རྩ་བར་གལ་ཏེ་དེ་ལྟར་ཀུན་རྫོབ་མེད་མེད། རྣམ་པར་དཔྱད་པ་ཐམས་ཅད་བརྗོད། ཅེས་སོ། འདི་བར་དུ་རེད། ད་འདི་ཅི་མ་ཀློག་ན། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། ཕྱི་དེ་ངེས་ན་དེ་ཡོད་དེ། མིན་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དག། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། དེ་རྟགས་རྒྱབ་ཤོག་བ། ད་དེ་ལ་ཡ། ས་བཅད་ཀྱི་གོ་དོན་གྱི་འགྲེལ་བཤད་རྒྱག་གི་ཡིན་ད། བདེན་གཉིས་མི་འཐད་པའི་རྩོད་པ་སྤོང་བ་ལ་ཟེར་རེད་ད། ལས་སླ་པོ་ཅིག་མི་འདུག་བ། དབུ་མ་རང་རྒྱུད་པ་མན་ཆད་ཀྱིས་དབུ་མ་ཐལ་འགྱུར་བ་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། དབུ་མ་ཐལ་འགྱུར་བ་ད་སྐབས་སུ་བབ་པ་འདི་རེད་བ། ད་ཅིག་གི་སློབ་དཔོན་ཞི་བ་ལྷ་གིས་ནི་དགོངས་པ་ལེན་ནས་གསུང་གི་ཡོད་རེད་བ། བྱས་ཙང་། དབུ་མ་ཐལ་འགྱུར་བ་ཁྱེད་རང་ཚོ་གིས། གོང་དུ་ཆོས་ཀྱི་བདག་མེད་མ་རེད། གོང་དུ་བདག་མེད་པའི་རྣམ་གཞག་འགྲེལ་བཤད་རྒྱག་དུས། ཨ་ནི་བདག་མེད་པའི་གནས་ཚུལ་དེ་རྒྱས་པར་བཤད་པ་ཟེར། དེའི་ནང་ལོགས་ལ་གང་ཟག་གི་བདག་མེད་རྒྱས་པར་བཤད་པ། ཆོས་ཀྱི་བདག་མེད་རྒྱས་པར་བཤད་པ། དེ་འདྲའི་ཅིག་གི་གཞུང་ད་གོང་དུ་གསུངས་སོང་། གང་ལྟར། གང་ཟག་གི་བདག་མེད་རྒྱས་པར་བཤད་པའི་ཁ་ཐུག་ཡང་། ཆོས་ཅན་གང་ཟག་དེ་ལ་དམིགས་ནས་རང་བཞིན་གྱིས་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱས་ཤིང་རྒྱས་པར་རྒྱག་གི་འདུག། ཆོས་ཀྱི་བདག་མེད་རྒྱས་པར་བཤད་པའི་སྐབས་ལ་ཡང་། དྲན་པ་ཉེར་བཞག་བཞི་དང་འབྲེལ་ནས་གང་ལྟར། ཨ་ནི་གཅིག་གི། ལུས་དང་། ཚོར་བ་དང་། སེམས་དང་། ཨ་ནི་གཅིག་གི་ཆོས་བྱས་ནས། གང་ལྟར། གང་ཟག་གི་ལོངས་སྤྱད་བྱ་གི་ཤེས་བྱ་ཡོངས་སུ་རྫོགས་པ་ཐམས་ཅད་རང་བཞིན་གྱིས་མེད་པའི་འགྲེལ་བཤད་རྒྱས་ཤིང་རྒྱས་པར་བརྒྱབ་སོང་། རྡོག་རྡོག་ཐལ་འགྱུར་བ་ཁྱེད་རང་གིས་གང་ཟག་དང་ཆོས་ཀྱིས་མཚོན་པའི་སྣང་སྲིད་ཀྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་ཁྱེད་རང་འགྲེལ་བཤད་རྒྱག་གི་འདུག། སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མེད་ལབ་ན། ད་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མེད་ན། ཨ་ནི་བདེན་པ་གཉིས་ཟེར་ཡ་དེ་ཡང་ཆོས་ཡིན་ཙང་སྣང་སྲིད་ཀྱིས་བསྡུས་པའི་ཆོས་ཅིག་ཡིན་ཙང་བདེན་པ་གཉིས་ཡང་མེད་ཟེར་དགོས་ཡ་ཆགས། བདེན་པ་གཉིས་རང་བཞིན་གྱིས་མེད་ཟེར་དགོས་རེད། བདེན་པ་གཉིས་རང་བཞིན་གྱིས་མེད་ན་ཨ་ནི་བདེན་པ་གཉིས་དེ་ཤེས་བྱ་ལ་མེད་པས་ཨ་ནི་བློ། རྟོག་པའི་གི་གང་བཟོ་འདི་འདྲ་ཅིག་ཆགས་རེད། དེ་འདྲ་ཡིན་ཙང་ཨ་ནི། ཆོས་ཐམས་ཅད་རང་བཞིན་གྱིས་མེད་ན་བདེན་པ་གཉིས་འཐད་ཀྱི་མ་རེད་ཟེར་ནས་དེ་ལས་ཁོས་རྣམ་རྟོག་ཟེར་ན་ཡང་འདྲ་དོགས་པ་དེ་བསླངས་ཡིན་པ་རེད། བྱས་ཙང་ཀ་བདེན་གཉིས་མི་འཐད་པའི་རྩོད་སྤོང་ཟེར་བའི་རྩོད་པ་དེ་རང་རྒྱུད་པ་མན་ཆད་ཀྱི་རྩོད། སྤོང་མཁན་དེ་ཐལ་འགྱུར་བས་སྤོང་བར་བྱེད། སྐབས་སུ་བབ་པ་ཞི་བ་ལྷས་སྤོང་བར་བྱེད། འོ་ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་གྱི་ནང་ནས་དང་པོ་ཧ་ཅང་ཐལ་བ་སྤང་བ་ཟེར་ད། ཧ་ཅང་ཐལ་བ་ཟེར། འོ་ཆོས་ཐམས་ཅད་རང་བཞིན་གྱིས་མེད་ན་ཧ་ཅང་ཐལ་སོང་ཟེར་ནས་གནོད་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་དེ་རང་ལུགས་ཀྱིས་སྤང་བ་དེ་ལ་ཧ་ཅང་ཐལ་བ་སྤང་བ་ད་འདི་གསུང་གི་ཡོད་རེད། ད་དེ་ལ་ཡང་དང་པོ་རྩོད་པ་ཅིག་དགོས་རེད་བ། རྩོད་པ་ཧ་ཅང་ཐལ་བའི་རྩོད་པ་དེ་ག་རེ་རེད་ཟེར་ན་འདི་རེད། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། དེ་བར་དུ་རྩོད་པ་རེད། ད་ག་རེ་ཟེར་བ་ལབ་ན། རང་རྒྱུད་པ་མན་ཆད་ཀྱིས། དབུ་མ་ཐལ་འགྱུར་བ་ཁྱོད་རང་གིས་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་གྱི་ཡིན་ན། གལ་ཏེ་ཟེར། དེ་ལྟར་ཟེར་དུས་གོང་དུ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྒྱས་པར་གསུངས་པའི་སྐབས་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་གསུངས་པ་དེ་འདྲ་ཡིན་ན། འོ་ཡ་དེ་ལྟར་ན་ལབ་ད་ཆོས་ཐམས་ཅད་རང་བཞིན་མེད་པ་དེ་ལྟར་ན། དེ་འདྲ་ཡིན་ན་ཀུན་རྫོབ་མེད་ལབ་ད། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་གི་ཨ་ནི་ཆོས་ཅན་ཀུན་རྫོབ་པ་ཟེར་མཁན་དེ་ཨ་ནི་མེད་པ་ཆགས་འགྲོ་གི་རེད། ཀུན་རྫོབ་ཙམ་དུ་ཡོད་ཟེར་ཏེ་བཞག་ཐུབ་ཀྱི་མ་རེད། ཀུན་རྫོབ་ཁོ་རང་མི་འདུག་ཨ་ལབ་ད། གལ་ཏེ་དེ་ལྟར་ན་ཀུན་རྫོབ་མེད་པར་འགྱུར། ཀུན་རྫོབ་མེད་ལབ་པ་ཡིན་ན་ཀུན་རྫོབ་མེད་ན་ཀུན་རྫོབ་བདེན་པ་དེ་ཆོས་ཅན་འམ་ཁྱད་གཞི་ལ་བཞག་ནས་དེའི་སྟེང་དུ་ཨ་ནི་སྟོང་པ་ཉིད་དོན་དམ་བདེན་པ་བཤད་དགོས་པ་ཡིན་ཙང་ཀུན་རྫོབ་མེད་ན་ཁྱད་གཞི་ཀུན་རྫོབ་མེད་པ་ཆགས་ཚར་རེད། ཁྱད་གཞི་ཀུན་རྫོབ་མེད་ན་དེའི་སྟེང་གི་ཁྱད་ཆོས་དོན་དམ་བདེན་པ་ཡོད་མ་རེད། དེ་མེད་པ་ཡིན་ན་ད་བདེན་པ་གཉིས་ག་པར་ཡོད་རེད་ལབ་ད། དེ་ལ་བདེན་གཉིས་ག་ལ་ཡོད། དེ་ལ་ཟེར་དུས་ཆོས་ཅན་ཀུན་རྫོབ་མེད་པ་དེ་ལ། དེའི་སྟེང་དུ་དོན་དམ་བདེན་པ་ཡང་མེད་པས་བདེན་པ་གཉིས་ ག་འདྲས་བཞག་གི་ཡིན་པ། བདེན་པ་གཉིས་ག་བ་ཡོད་རེད་ལབ་ད། དོན་དག་མདོར་བསྡུ་ན་ཆོས་ཐམས་ཅད་རང་བཞིན་གྱིས་མེད་ན་བདེན་པ་གཉིས་ཡོད་མ་རེད་ལབ་རེད། འགྲིག་སོང་ཨ། དེ་ལ་བདེན་གཉིས་ག་ལ་ཡོད། འོ་ཡ། ད་ད་དུང་ཐལ་འགྱུར་བ་ཁྱོད་རང་གིས་ད་དུང་ཐལ་འགྱུར་བ་ཁྱོད་རང་གིས་ག་རེ་ཟེར་གྱི་འདུག་བ་ཟེར་ན། ཆོས་ཐམས་ཅད་ཨ་ནི་བའི་བདེན་འཛིན་གྱི་རྣམ་པར། ཆོས་ཐམས་ཅད་བདེན་འཛིན་གྱིས་བཞག་པ་འདྲ་བོ། ཆོས་ཐམས་ཅད་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་རྟོག་གིས་བཏགས་པ་འདྲ་བོ། ཆོས་ཐམས་ཅད་རྟོག་པས་བཏགས་ཟེར་ནས་ཁྱེད་རང་གིས་ལབ་ཀྱི་འདུག་བ། དེ་ཡང་ཕར་གཏུགས་ཡོད་ན་རྟོག་པ་ཐམས་ཅད་སེམས་ཅན་གྱི་རྒྱུད་ལ་ཡོད་རེད། རྟོག་པ་དེ་ཚོ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་གིས་རང་ངོས་ནས་གྲུབ་པ་སྣང་མཁན་གྱི་རྟོག་པ་དེ་གིས་ཆོས་ཐམས་ཅད་བཞག་ལབ་ན་དེ་བས་ཀྱང་འགྲིག་ཡ་མི་འདུག་ལབ་རེད། དེ་ཡང་ཟེར་དུས་ཙམ་པ་ད། ཐལ་འགྱུར་བ་ཁྱོད་རང་གིས་ཤེས་བྱ་ཐམས་ཅད་ཡོད་ཟེར་གྱི་ཤེས་བྱ་དེ་ཡང་། ཤེས་བྱའི་ནང་གི་ཀུན་རྫོབ། ཀུན་རྫོབ་ཡང་ཀུན་རྫོབ་པ། དེ་ཡང་ཀུན་རྫོབ། གཞན་གྱིས་ན་ཟེར་བའི་གཞན་དེ། ཆོས་ཅན་ཀུན་རྫོབ་ཆོས་ཅན་དེ་ལས་གཞན་པའི་ཨ་ནི་བློ་ཀུན་རྫོབ་པ་བདེན་འཛིན་གྱི་དབང་གིས་ཡོད་ཟེར་གྱི་ཡིན་ན། གཞན་གྱིས་ན་ཞེས་པའི་གཞན་དེ་བདེན་འཛིན་ལ་བཞག་བདེན་འཛིན་གྱི་དབང་གིས་ཨ་ནི་ཡོད་པར་རློམ་པ་ཙམ། བདེན་འཛིན་གྱི་ཡོད་པར་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ངོ་བོར་ཨ་ནི་ཡོད་པའི་དབང་གིས་བཞག་པ་ཡིན་ན། གཞན་གྱིས་ན། འོ་ཡ། དེ་འདྲ་ཡིན་ན། དཔེར་ན་ཐག་ཁྲའི་སྦྲུལ་ལབ་ན་དངོས་ཡོད་གནས་ཚུལ་ལ་ཡོད་མ་རེད། ཐག་ཁྲའི་སྦྲུལ་ཟེར་ཡ་དེ་ཨ་ནི་བའི་ཐག་པའི་སྟེང་དུ་སྦྲུལ་མེད་པ་ལ་སྦྲུལ་ཡོད་པར་འཛིན་པའི་ཐག་ཁྲ་སྦྲུལ་འཛིན་གྱི་རྣམ་རྟོག་ལོག་ཤེས་དེ་གིས་བཏགས་བཞག་པའི་སྦྲུལ་གཅིག་ལ་ཐག་ཁྲ་སྦྲུལ་ཟེར་གྱི་རེད་བ། སྦྲུལ་དངོས་གནས་གཅིག་ལ་སྦྲུལ་ལོ་སྙམ་པ་དེ་སྦྲུལ་འཛིན་རྟོག་པས་བཏགས་པ་རེད་བ། ཐག་ཁྲ་གི་སྟེང་དུ་སྦྲུལ་མེད་བཞིན་དུ་སྦྲུལ་འཛིན་པ་དེ་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པས་བཏགས་པའི་ཐག་ཁྲ་སྦྲུལ་རེད་བ། བྱས་ཙང་ཀ་ཐག་ཁྲ་སྦྲུལ་ཟེར་ལབ་པ་ཡིན་ན། གཞི་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པའི་ངོར་ཡོད་ན་ཡང་། དེ་འདྲའི་གི་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པས་བཏགས་པའི་ཐག་ཁྲ་སྦྲུལ་དེ་ཤེས་བྱ་ལ་ཡང་བཞག་ས་ཡོད་མ་རེད་བ། ཐག་ཁྲའི་སྟེང་དུ་འཚོལ་ག་འགྲོ་ན་ཐག་ཁྲ་སྦྲུལ་ཟེར་ཡ་དེ་ཡོད་མ་རེད་བ། དེ་ནང་བཞིན། ཆོས་ཅན་ཨ་ནི་བའི་ཀུན་རྫོབ་པ་འདི་གས་དེ་ཆ་ཚང་བ་བདེན་འཛིན་གྱིས་བཞག་པ་ཡིན་ན། ཨ་ནི་ཆོས་ཅན་འདི་གས་དེ་ཚང་མ་མེད་པ་ཆགས་འགྲོ་གི་རེད། འོ་ད་དེ་རེད། དེ་ཡང་ཀུན་རྫོབ་གཞན་གྱིས་ན་ཟེར། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་མྱ་ངན་ག་ལ་འདའ་ཞེས་པའི་ཚིག་འདི་གས་ཆོས་ཐམས་ཅད་བདེན་འཛིན་གྱིས་བཞག་པ་ཡིན་ན་ནི། ཨ་ནི་ཆོས་ཐམས་ཅད་ཨ་ནི་ཐག་ཁྲ་སྦྲུལ་ནང་བཞིན་མེད་པར་འགྱུར། ཆོས་ཐམས་ཅད་ཐག་ཁྲ་སྦྲུལ་ནང་བཞིན་མེད་ན། ཨ་ནི་སེམས་ཅན་ཟེར་མཁན་ཅིག་ཡང་མེད། སེམས་ཅན་གྱི་ཨ་ནི་བའི་ག་ཚོད་རེད་ད། མྱ་ངན་ལས་འདས་པའི་གོ་འཕང་། སེམས་ཅན་གྱི་སྟེང་གི་སྟོང་ཉིད་དེ་རང་བཞིན་མྱང་འདས་དང་། དེ་ཉམས་སུ་ལེན་པ་ལ་བརྟེན་ནས་ཐར་པ་མྱང་འདས་ཐོབ་ཟེར་དེ་ཚོ་ཚང་མ་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་སེམས་ཅན་མྱ་ངན་ག་ལ་འདའ། ད་དེ་རེད། དོན་དག་མདོར་བསྡུས་ན། སྡོམ་གཅིག་བརྒྱབ་ན་ཡག་པོ་འདུག་བ། སྡོམ་གཅིག་བརྒྱབ་པ་ཡིན་ན། རང་རྒྱུད་པ་མན་ཆད་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ཐལ་འགྱུར་བ་ཁྱོད་རང་གི་ལུགས་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་ན་བདེན་པ་གཉིས་ཡོད་མ་རེད་ཟེར་ནས་གནོད་བྱེད་གཅིག་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་རྟོག་པས་བཞག་པ་ཙམ་ཡིན་ན། ཨ་ནི་སེམས་ཅན་དེ་ཚོ་མྱ་ངན་ལས་འདའ་ཐུབ་ཀྱི་མ་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད། འོ་ད་དེ་ད་གཙོ་བོ་དེ་གནོད་བྱེད་དེ་རེད། ད་དེ་འདྲའི་གི་གནོད་བྱེད་བཏང་ཡོང་དུས་ད་དབུ་མ་ཐལ་འགྱུར་བའི་ལན་སྐྱོན་དགོས་ཡོད་ད། རེད་སོང་ཨ། སྐབས་སུ་བབ་པ་དེ་ཞི་བ་ལྷ་གིས་ལན་སྐྱོན་དགོས། ལན་ག་འདྲ་ཞིག་སྐྱོན་དགོས་རེད་ལབ་ན། འོ་ད་སྔོན་ལ་ལན་འགྲེལ་བཤད་དེ་དང་པོ་དཔེ་ཆ་སྒང་ལ་མ་འགྲོ་བ་བློ་ཐོག་ནས་བལྟས་བཞག་ཡིན། ད་ཐལ་འགྱུར་བའི་གི་ག་རེ་ཟེར་བ་ལབ་ན། རང་རྒྱུད་པ་མན་ཆད་ཁྱེད་རང་ཚོ་གིས་ག་དུས་ཡིན་ན་ཡང་ངས་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་དུས་ཆོས་ཐམས་ཅད་མེད་པ་རང་གོ་བསྡད་ཀྱི་འདུག་ཆོས་ཐམས་ཅད་རང་བཞིན་གྱིས་མེད་ལབ་པ་དང་ཆོས་ཐམས་ཅད་མེད་ལབ་ཡ་ལ་ཞེ་དྲག་ཁྱད་པར་ཡོད་རེད། རེད་བ། བྱས་ཙང་ཀ་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ཡོང་དུས། མེད་ཟེར་གྱི་ཡོད་མ་རེད། རང་བཞིན་གྱིས་མེད། རང་དབང་གིས་མེད། རང་དབང་གིས་མེད་ཟེར་དུས་ཙམ་པ་ཨ་ནི་གཞན་གྱི་དབང་གིས་ཡོད་པ་ཅིག་ཨ་ནི་གོ་གི་ཡོད་རེད། གཞན་གྱི་དབང་གིས་ཡོད་པ་ཅིག་གོ་གི་ཡོད་པ་ཡིན་ཙང་ཆོས་ཐམས་ཅད་རང་དབང་གིས་མེད་ཞེས་པའི་གོ་བ་དེ་ཆོས་ཐམས་ཅད་གཞན་ལ་བརྟེན་ནས་ཡོད་པ་དེ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་རྟེན་འབྱུང་གི་གོ་དོན་རེད། རང་དབང་གིས་མེད་པའི་གོ་དོན་དེ་རྟེན་འབྱུང་གི་གོ་དོན་རེད་ཟེར་བ། འོ་ཡ། ང་ཚོ་ནམ་རྒྱུན་ལུང་དྲངས་ཡང་དེ་རེད། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ད། བྱས་ཙང་རྟེན་འབྱུང་གི་དོན་རེད་ཟེར། ད་གཞི་ནས་རྟེན་འབྱུང་འདི་ལ་ཨ་ནི་གསུམ་བཤད་པ་རེད། རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གཅིག་ཨ་ནི་རང་རང་གི་ཆ་ཤས་ལ་བརྟེན་ནས་འབྱུང་བའི་ཨ་ནི་རྟེན་འབྱུང་གཅིག་དེ་ནས་གདགས་གཞི་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་། ཡང་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་བྱས་ནས་ཨ་ནི་གསུམ་བསྟན་པ་རེད། བྱས་ཙང་ད་རྟེན་འབྱུང་མ་གསུམ་བསྟན་ཡོང་དུས་དེ་ནང་ནས་ད་ལས་སླ་ཤོས་དེ། འདུས་བྱས་ཀྱི་ཆོས་རྣམས་ཨ་ནི་བའི་འབྲས་བུ་གི་རིགས་དེ་ཚོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་བྱུང་བ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་ཟེར་ཡ་དེ་ཨ་ནི་རང་རྒྱུད་པ་མན་ཆད་ཚོ་གིས་མགོ་ཚོས་ཀྱི་ཡོད་རེད། དོན་དག་སྒྲུབ་ཀྱི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་འདི་ཏོག་ཙམ་ལས་སླ་རེད་བ་ད། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་པ་དེ་ཨ་ནི་ཅིག་ལས་སླ་དེ་བྱས། ཨོ་ཡ། ད་ཡིན་ན་ཡང་ད་ལྟ་ཁྱེད་རང་ཚོའི་ཐུགས་ལ་ག་རེ་བཞག་པ་རེད་ལབ་ན། རང་རྒྱུད་པ་མན་ཆད་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་ཁས་ལེན་པས་མ་ཟད། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་རྒྱུ་མཚན་ལ་བཀོད་ནས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་རེད་ལབ་དགོས་ད། མྱུ་གུ་ཆོས་ཅན་རང་བཞིན་གྱིས་ཡོད་དེ། ཡང་ན་མྱུ་གུ་ཆོས་ཅན་རང་དབང་གིས་ཡོད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་ཡིན་ཕྱིར། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་མ་བཀོད་པ་བྱས། རང་དབང་གིས་མེད་པའི་རྒྱུ་མཚན་ལ་མ་བཀོད་པ་བྱས། རང་བཞིན་གྱིས་ཡོད་པ་དང་རང་དབང་གིས་ཡོད་པའི་རྒྱུ་མཚན་ལ་ཡང་ཨ་ནི་བཀོད་དགོས་ཡོད་རེད། རང་རྒྱུད་པ་མན་ཆད་ཀྱིས། རེད་སོང་ཨ། བྱས་ཙང་མི་འདྲ་བ་དེ་འདི་རེད། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་དེ་ཁས་ལེན་པ་ཡིན་པ་ལ། ཡིན་ན་ཡང་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་མ་བཀོད་པ། རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་བཀོད་ཀྱི་ཡོད་ཙང་ཐལ་འགྱུར་བ་དང་མི་འདྲ་བ་གཅིག་བྱས། འདི་མཁྱེན་པ་གཅིག་བྱས། ད་གཉིས་པ་ག་རེ་རེད་ཟེར་ན། ཆ་ཤས་ལ་བརྟེན་ནས་འབྱུང་བ། ད་ད་ལྟ་ཅོག་ཙེ་ཟེར་མཁན་འདྲ་བོ། མཆོད་རྫས་ཟེར་མཁན་འདྲ་བོ། ཁང་པ་ཟེར་མཁན་འདྲ་བོ། མོ་ཊ་ཟེར་མཁན་འདྲ་བོ། ང་རང་ཚོ་མིག་མཐོང་ལག་ཟིན་གྱི་ཆོས་ཅན་དེ་ཚོ་བྲིས་ཏེ་ལྟོས་དང་། ཁོ་པའི་ཆོས་ཅན་ཚོགས་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་རང་རང་གི་ཆ་ཤས་མང་པོ་ཅིག་ལ་བརྟེན་ནས་འབྱུང་གི་འདུག་བ། དཔེར་ན་ང་རང་ཚོ་ལག་པ་ལ་ཡང་བཏགས་བསྡད་ཀྱི་ཆུ་ཚོད་ཟེར་ལབ་པ་ཡིན་ན་ཡང་། ཆུ་ཚོད་འཕྲོ་བརླག་འགྲོ་བའི་སྐབས་ལ་ཆུ་ཚོད་དེ་ཁ་ཅིག་བཤིག་ཡོང་དུས་དེའི་ནང་ལོགས་ལ་ཡང་ཨ་ནི་པའི་ཅིག་ག་ཚོད་རེད། ཅ་ལག་ཨ་ནི་པའི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ཆུ་ཚོད་ཀྱི་ནང་ལོགས་ལ་ཡང་ཆ་ཤས་མང་པོ་ཚུར་ཚོགས་ཡོང་དུས་ཨ་ནི་གཅིག་གིས་གཅིག་ལ་ཡང་བརྟེན་ནས་གཅིག་གིས་གཅིག་ལ་ཡང་འགྱུར་བ་བཏང་། གཅིག་གིས་གཅིག་ལ་ཡང་རྐྱེན་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ཆུ་ཚོད་འཁོར་ཐུབ་ཡ་དང་དེ་འདྲའི་ཡོང་གི་ཡོད་རེད་བ། ཨ་ནི་བེ་ཊི་རི་ག་ས་དེ་སྨན་བཅུག་ཡོད་པའི་ཆུ་ཚོད་འདྲ་བོ་ཆ་བཞག་ན་ད་རྟེན་འབྱུང་གསལ་པོ་རེད་འདུག་བ། སྨན་དེ་འདུག་སེ་ཡར་བཅུག་ཡོང་དུས་འགྲོ་བསྡད་མཁན། སྨན་དེ་བཀོག་ཡོང་དུས་ཆུ་ཚོད་ཤི་འགྲོ་མཁན་དེ་འདྲ་འདུག་བ། བྱས་ཙང་ཁོ་བརྟེན་ནས་འབྱུང་བ་དེ་གསལ་པོ་རེད་འདུག་བ། འོ་ད་འདུག་སེ་བྱས་ནས། དཔེ་མཚོན་ལས་སླ་གཅིག་གི་སྟེང་དུ་ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་བསམ་བློ་བཏང་ནས། ཨ་ནི་དཔེ་མཚོན་འདྲ་མི་འདྲ་ལ་མར་སྦྱར་ནས་ཨ་ནི་ཆ་ཤས་རྟེན་འབྱུང་བསམ་བློ་བཏང་ཡ་རེད། དེ་ནས་དེའི་སྒང་དུ་ཨ་ནི་བདག་ལ་ཡང་དམིགས་ནས་ཡང་བདག་ཡང་ཕུང་པོ་ལ་བརྟེན་ནས་ཨ་ནི་གཅིག་གི་ད་ཡོད་སྟངས་འོ་དེ་ཚོ་འདྲ་དེ་མར་བསམ་བློ་བཏང་ཡ། འོ་ད་འདུག་སེ་བྱས་ནས་ཆ་ཤས་རྟེན་འབྱུང་། ད་ཆ་ཤས་རྟེན་འབྱུང་དེ་ཨ་ལས་དེ་ཞུ་བ། རྒྱུ་འབྲས་རྟེན་འབྱུང་དེ་ནང་པ་སངས་རྒྱས་པ་ཡོངས་རྫོགས་ཀྱིས་ཁས་ལེན་ཐུབ་པའི་རྟེན་འབྱུང་བྱས་རེད་བ། ད་ཆ་ཤས་རྟེན་འབྱུང་དེ་སེམས་ཙམ་པ་མན་ཆད་ཀྱིས་བཞག་མ་ཐུབ་པ། ད་བཞག་མ་ཐུབ་ཟེར་བ་རེད་དེ་རྩོད་པ་དང་ཡོད་རེད་དེ། ད་གང་ལྟར་ནམ་རྒྱུན་བྱས་པ་ཡིན་ན། ཆ་ཤས་རྟེན་འབྱུང་དེ། རྟེན་འབྱུང་ཟེར་མཁན་དེ་ལ་ཆ་ཤས་རྟེན་འབྱུང་བཞག་ཡ་དེ་རང་རྒྱུད་པ་གིས། རང་རྒྱུད་པ་དང་ཐལ་འགྱུར་བ་ཚོ་གིས་བཞག་མ་གཏོགས། སེམས་ཙམ་པ་མན་ཆད་ཀྱིས་རྟེན་འབྱུང་ལ་ཆ་ཤས་རྟེན་འབྱུང་བཞག་གི་མེད་ཡིན་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཆ་ཤས་རྟེན་འབྱུང་དེ་རང་རྒྱུད་པ་དང་ཐལ་འགྱུར་བས་བཞག་ཐུབ་ཀྱི་ཡོད་ཙང་རང་རྒྱུད་པས་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྱུང་གཉིས་པ་དེ་ཨ་ནི། རྟེན་འབྱུང་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་གཉིས་ཀའི་སྒང་ནས་སྐད་ཆ་བཤད་ན། རང་རྒྱུད་པས་ཀྱིས་ཁས་ལེན་ཐུབ་པ་བྱེད། ད་ཡིན་ན་ཡང་ཐལ་འགྱུར་བ་དང་མི་འདྲ་བ་ག་རེ་ཟེར་ན། ཡང་རང་རྒྱུད་པས་ཀྱིས་ཆ་ཤས་རྟེན་འབྱུང་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་མ་འགྲོ་བ་བྱས། རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་བཀོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་མི་འདྲ་བ་ཆགས་རེད། དབུ་མ་ཐལ་འགྱུར་བས་ཀྱིས་ཆ་ཤས་རྟེན་འབྱུང་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་བཀོད་ཀྱི་ཡོད་རེད་མ་གཏོགས་རང་བཞིན་གྱིས་ཡོད་པའི་རྒྱུ་མཚན་ལ་བཀོད་ཀྱི་ཡོད་མ་རེད། དེ་མི་འདྲ་བ་རེད། འགྲིག་སོང་ང་། གཉིས་བྱས། ད་དེ་ནས་ད་རྟེན་འབྱུང་གཅིག་དེ་ག་རེ་རེད་ཟེར་ལབ་ན། འོ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་འདྲ་ཡང་ཟེར་གྱི་རེད། གདགས་གཞི་ལ་བརྟེན་ནས་རྟོག་པས་ཨ་ནི་བཏགས་པ་ཙམ་གྱི་རྟེན་འབྱུང་དེ་འདྲ་ཡང་ཟེར་གྱི་རེད། གང་ལྟར་གསུང་སྟངས་གཉིས་ཡོད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་ན་ཡང་འདྲ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་ན་ཡང་འདྲ། འདུག་སེ་བྱས་ནས་རྟེན་འབྱུང་གསུམ་པ་དེ་བྱས། ད་རྟེན་འབྱུང་གསུམ་པ་དེ་ཨ་ནི་ལས་སླ་པོ་ཅིག་མ་རེད། ད་རྟེན་འབྱུང་གསུམ་པ་དེ་མར་བསམ་བློ་བཏང་ཡོང་དུས་དང་པོ་ཉིད་ལ་ཡང་དེ་འདྲའི་བསམ་བློ་བཏང་ན་ཡག་པོ་ཡོད་ས་རེད། དང་པོ་ཉིད་ལ་ཡ་ཕན་ཚུན་ལྟོས་གྲུབ་ཀྱི་བསམ་བློ་བཏང་། རེད་བ། ཕན་ཚུན་ལྟོས་གྲུབ་ཀྱི་སྐོར་དེ། ཕན་ཚུན་ལྟོས་གྲུབ་ཀྱི་སྐོར་དེ་བསམ་བློ་ག་ཚོད་མང་ང་བཏང་ཐུབ་ན་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ལ་ཕན་ཐོགས་ཞེ་དྲག་ཡོད་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དང་པོ་ཉིད་ལ་ཕན་ཚུན་ལྟོས་གྲུབ་བསམ་བློ་བཏང་རྒྱུ་བྱས། ད་ཕན་ཚུན་ལྟོས་གྲུབ་ཀྱི་བསམ་བློ་བཏང་ཡོང་དུས་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ལབ་ན། དཔེར་ན། རྒྱུ་དང་འབྲས་བུ་ལབ་ན་ཕན་ཚུན་ལྟོས་གྲུབ། བྱ་བྱེད་ལས་གསུམ་ལབ་ན་ཕན་ཚུན་ལྟོས་གྲུབ། རིང་པོ་དང་ཐུང་ངུ་ལབ་ན་ཕན་ཚུན་ལྟོས་གྲུབ། རང་དང་གཞན་ཟེར་ན་ཕན་ཚུན་ལྟོས་གྲུབ། བཟང་པོ་དང་ངན་པ་ཟེར་ན་ཕན་ཚུན་ལྟོས་གྲུབ། ཨོ་དེ་ཚོ་བསམ་བཏང་བ་ད། དེ་འདྲ་ཡིན་པ་ཡིན་ཙང་ཕན་ཚུན་ལྟོས་གྲུབ་ཀྱི་ནང་ནས་ཨ་ལས་རྒྱུ་འབྲས་ག་ས་རྒྱུ་འབྲས་ཕན་ཚུན་ལྟོས་གྲུབ་བཤད་པ་སྐད་ཆ་ཅིག་བཤད་པ་ཡིན་ན་རེད་བ། ད་བསམ་བློ་ཞིག་བཏང་དང་། རྒྱུ་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། རྒྱུ་ལབ་ཡོང་དུས། དཔེར་ན་ཆ་བཞག་ན་རྟག་པ་ལ་རྒྱུ་ཟེར་གྱི་མི་འདུག་བ། རྟག་པ་རྒྱུ་མ་རེད་ལབ་ཀྱི་འདུག་བ། རེད་བ། རྟག་པ་རྒྱུ་མ་རེད་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན་རྟག་པ་དེ་ལ་འབྲས་བུ་ཡོད་མ་རེད་བ། རྟག་པ་ལ་འབྲས་བུ་མེད་པ་ཡིན་ཙང་ཨ་ནི་ཁོ་རྒྱུ་མ་ཡིན་ལབ་དགོས་རེད། སོང་ཙང་རྒྱུ་ཟེར་ཡ་དེ་འབྲས་བུ་གཅིག་བཞག་ནས་འབྲས་བུ་དེ་སྐྱེད་པར་བྱེད་མཁན་གྱི་སྐྱེད་བྱེད་ཅིག་ལ་རྒྱུ་ཟེར་དགོས་རེད། རྒྱུ་ཡི་མཚན་ཉིད་བཞག་ཡོང་དུས་སྐྱེད་བྱེད་རྒྱུ་ཡི་མཚན་ཉིད། སྐྱེད་བྱེད་ད་རེས་སྐྱེད་པར་བྱེད་པ། འབྲས་བུ་སྐྱེད་པར་བྱེད་པ། དེ་འདྲ་ཡིན་པ་ཡིན་ཙང་རྒྱུ་ཟེར་དུས་རང་གི་འབྲས་བུ་སྐྱེད་པར་བྱེད་པའི་ཆ་ནས་རྒྱུ་ཟེར་ལབ་པ་རེད། རང་གི་འབྲས་བུ་སྐྱེད་པར་བྱེད་པའི་ཆ་ནས་རྒྱུ་ཟེར་གྱི་ཡོད་ཙང་འབྲས་བུ་གཅིག་ལ་ལྟོས་ནས་རྒྱུ་བཞག་དགོས་རེད་མ་གཏོགས། འབྲས་བུ་ཁྱོན་ནས་འབྲས་བུ་གཅིག་ལ་མ་ལྟོས་ནས་རག་མ་ལས་པའི་ཐོག་ནས་རྒྱུ་ཟེར་ཡ་ཅིག་བཤད་ཡ་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྒྱུ་ཟེར་མཁན་དེ་ཡང་འབྲས་བུ་ལ་བརྟེན་ནས་བཞག་ད་ཡང་ང་ཚོ་བསམ་སྟངས་དང་རྟག་པའི་རིགས་ལ་འབྲས་བུ་ཟེར་གྱི་མི་འདུག་རྟག་པའི་རིགས་ལ་འབྲས་བུ་ག་ཅིག་ཟེར་གྱི་ཡོད་མ་རེད། རྟག་པའི་རིགས་ལ་འབྲས་བུ་མི་ཟེར་བའི་རྒྱུ་མཚན་དེ། འབྲས་བུ་ཡིན་ན་རང་སྐྱེད་པར་བྱེད་མཁན་གྱི་རྒྱུ་གཅིག་དགོས་རེད། རྒྱུ་གཅིག་ཡོད་ན་ཨ་ནི་ཁོ་གཞི་ནས་འབྲས་བུ་ཡིན་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་པོའི་རིགས་ལ་ཨ་ནི་འབྲས་བུ་ཡིན་ལབ་དགོས་རེད། འབྲས་བུ་ག་ཅི་ཡིན་ཟེར་ན་འབྲས་བུའི་མཚན་ཉིད་དེ་ལ་བསྐྱེད་བྱ། བསྐྱེད་པར་བྱ་བ། སོ་ད་བསྐྱེད་པར་བྱ་བ་ཟེར་དུས་བསྐྱེད་བྱ་ཟེར་ཡོང་དུས་ཁོ་སྐྱེད་མཁན་གྱི་རྒྱུ་ཞིག་ལ་ལྟོས་ནས་བསྐྱེད་བྱ་བཞག་དགོས་འདུག་བ། སྐྱེད་མཁན་གྱི་རྒྱུ་ཞིག་མེད་ན་བསྐྱེད་བྱ་དེ་ཡོང་ཡ་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བསྐྱེད་བྱ་འབྲས་བུའི་མཚན་ཉིད། བྱས་ཙང་ཀ་ཁོ་རྒྱུ་རེག་པ། སྒྲ་རིང་པོ་རེག་ཐག་རེད། ཁོ་རྒྱུ་རེག་པ་དེ་འབྲས་བུ་ལ་ལྟོས་ནས་རྒྱུ་ཆགས་ཀྱི་ཡོད་རེད། ཡང་འབྲས་བུ་དེ་འབྲས་བུ་རེག་པ་དེ་རྒྱུ་ལ་ལྟོས་ནས་འབྲས་བུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་འབྲས་ཕན་ཚུན་ལྟོས་གྲུབ། རྒྱུ་འབྲས་ཕན་ཚུན་བརྟེན་མ་བརྟེན་པ། རྒྱུ་ཟེར་མཁན་དེ་འབྲས་བུ་ལ་བརྟེན་ནས་ག་ས་གྲུབ། འབྲས་བུ་ཟེར་མཁན་དེ་རྒྱུ་ལ་བརྟེན་ནས་གྲུབ། དེ་འདྲ་ཡིན་པ་ཡིན་ཙང་རྒྱུ་དང་འབྲས་བུ་གཉིས་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་བཞག་དགོས་ཡོད་རེད་ལབ་པ་རེད། བྱས་ཙང་ད་འདི་དབུ་མ་ཐལ་འགྱུར་བས་མ་གཏོགས་རང་རྒྱུད་པ་མན་ཆད་ཀྱིས་འདི་བཞག་ཐུབ་ཀྱི་མ་རེད་ཟེར་བ། རང་རྒྱུད་པ་གིས་འབྲས་བུ་རྒྱུ་ལ་བརྟེན་པ་རེད་ཟེར་ལབ་ཐུབ་ཀྱི་ཡོད་རེད། ག་རེ་ལབ་པ་ཡིན་ན་འབྲས་བུ་དཔེར་ན་འདུག་ལ་ད་ཞིང་ཁ་གཅིག་བཏབ་ཡོང་དུས་ཞིང་ཁ་གཅིག་ལ་ཡ་ཨ་ནི་འབྲས་ཀྱི་ས་བོན་ཅིག་མར་བཏབ། འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཡར་སྐྱེས་སོང་ན་ད་དེ་ཚོ་འབྲས་དེ་ཚོ་འབྲས་བུ་འབྲས་དེ་ཚོ་ག་འདྲས་སེ་བྱུང་བ་རེད། ག་འདྲས་སེ་སྐྱེས་རེད་ལབ་ན་རྒྱུ་ས་བོན་ལ་བརྟེན་ནས་བྱུང་བ་རེད་ལམ་སང་ལབ། དེ་འདྲ་ཡིན་ཙང་འབྲས་བུ་རྒྱུ་ལ་བརྟེན་ནས་བྱུང་བ་དེ། འབྲས་བུ་རྒྱུ་ལ་བརྟེན་ནས་བྱུང་བ་དེ་ཨ་ནི་རང་རྒྱུད་པ་མན་ཆད་ཀྱིས་ཁས་ལེན་གྱི་ཡོད་རེད། ད་འབྲས་བུ་རྒྱུ་ལ་བརྟེན་ནས་བྱུང་ཟེར་ཡག་གི་བྱུང་གི་གོ་བ་དེ་སྐྱེས་པའི་དོན་ལ་གོ་གི་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་བྱུང་ཟེར་ལབ་པ་ཡིན་ན་སྐྱེས་པས་ཁྱབ་ཀྱི་ཡོད་མ་རེད། བྱུང་ཟེར་ཡག་དེ་ཡོད་པའི་དོན་དག་དང་སྐྱེས་པའི་དོན་དག་གཉིས་ཀ་ལ་གོ་གི་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་ལ་རྗེ་རིན་པོ་ཆེ་གིས་འབྱུང་ཞེས་བྱ་བ་དེ་ཨ་ནི་སྐྱེས་པ་ཙམ་ལ་ཟེར་གྱི་མ་རེད། ཨ་ནི་ཡོད་པ་དང་གྲུབ་པ་ལ་ཡང་ཨ་ནི་འབྱུང་ཟེར་གྱི་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་འབྲས་བུ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་དང་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་གཉིས་ཀ་ལ་ཡང་གོ་ཆོག་གི་ཡོད་རེད། འབྱུང་ཟེར། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་། འབྲས་བུ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་དང་འབྲས་བུ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་དེ་རང་རྒྱུད་པ་མན་ཆད་ཀྱིས་བཞག་གི་ཡོད་རེད། ཡིན་ན་ཡང་རང་རྒྱུད་པ་མན་ཆད་ཀྱིས་འབྲས་བུ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཟེར་གྱི་རེད་མ་གཏོགས་རྒྱུ་འབྲས་བུ་ལ་བརྟེན་ནས་འབྱུང་ཟེར་གྱི་མ་རེད། ཡིན་ན་ཡང་ཐལ་འགྱུར་བས་ཀྱིས་ཟེར་གྱི་རེད། འོ་རྒྱུ་དེ་ཡང་འབྲས་བུ་ལ་བརྟེན་ནས་བྱུང་། འོ་ན་རྒྱུ་འབྲས་བུ་ལ་བརྟེན་ནས་བྱུང་ན་འོ་ན་རྒྱུ་དེ་འབྲས་བུ་ལ་བརྟེན་ནས་སྐྱེས་པ་རེད་པས་ཟེར་ན་དེ་མ་རེད། འོ་ན་འབྲས་བུ་ལ་བརྟེན་ནས་འབྱུང་སྟངས་ག་རེ་རེད་ཟེར་ན་འབྲས་བུ་ལ་བརྟེན་ནས་ཡོད་པ་རེད། འོ་ད་དེ་རེད། ད་འབྱུང་བའི་དོན་དུ་ཡོད་པ་ཡོད་པ་ཟེར། བྱས་ཙང་རྒྱུ་དེ་འབྲས་བུ་ལ་ལྟོས་ནས་ཨ་ནི་ཡོད་པ་རེད། ག་རེ་ཟེར་ན་རྒྱུ་དེ་འབྲས་བུ་ལ་བརྟེན་ནས་བཞག་དགོས་ཀྱི་ཡོད་རེད། ཚད་མས་རྟོགས་དགོས་ཀྱི་ཡོད་རེད། ཚད་ནི་རྟོག་པས་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ག་རེ་ཟ། འབྲས་བུ་གྲུབ་པ་དེ་རྒྱུ་ལ་རག་ལས་པས་མ་ཟད་རྒྱུ་གྲུབ་པ་དེ་ཡང་འབྲས་བུ་ལ་རག་ལས་པ་རེད། འོ་འདུག་བྱས་ནས་རྒྱུ་འབྲས་ཕན་ཚུན་ལྟོས་གྲུབ་ཟེར་ཏེ། ད་གཙོ་བོ་རྟོག་པའི་ངོས་ནས་རྟོག་པ་ཆ་རྟོག་པའི་གི་ཕ་གའི་བསམ་སྟངས་དང་གཅིག་གི་སྒང་ནས་འགྲོ་དགོས་ཀྱི་འདུག་པ་གཅིག་བྱས། ད་འདི་ཟེར་ཡོང་དུས་དེ་ཡི་དཔེ་མཚོན་ལས་ལྷག་དེ་ག་རེ་ཡོད་རེད་ལབ་ན། འོ་ད་ད་ལྟ་ང་ཚོ་སྤྱོད་འཇུག་ནང་ལ་ཐོན་གྱི་རེད། ཕ་དང་བུ་ལབ་པ་ཡིན་ན། ཕ་མ་དང་བུ་ཕྲུག་ལབ་པ་ཡིན་ན་ཕན་ཚུན་ལྟོས་གྲུབ་རེད། རེད་པ། བུ་ཕྲུག་མེད་ན་ཕ་མ་ཟེར་མཁན་དེ་ཆགས་ཐུབ་ཀྱི་ཡོད་མ་རེད། ཕ་མ་མེད་ན་བུ་ཕྲུག་ཆགས་ཐུབ་མ་རེད། དཔེར་ན་བསམ་བློ་བཏང་དང་། ཆང་ས་མ་རྒྱག་མཁན་གྱི་བུ་གཅིག་དང་བུ་མོ་གཅིག་ལ་ཁོ་གཉིས་པཱ་ལགས་ཨ་མ་ལགས་རེད་ད་ཟེར་ལབ་ན་སུ་གང་གི་བློ་ལ་ཤར་གྱི་མ་རེད་བ། ཁོ་གཉིས་ཕ་མ་རེད་ཟེར་ལབ་པ་ལ་ཨ་ནི་སྤུ་གུ་ཡོད་རེད་པས་ལབ་ཀྱི་རེད་བ། བྱས་ཙང་སྤུ་གུ་ཡོད་རེད་པས་ཟེར་ལབ་སྟངས་དེ་གི་སྤུ་གུ་ཡོད་མཁན་གཅིག་གི་ཨ་ནི་བུ་བུ་མོ་དེ་ལ་ཕ་མ་ཟེར་གྱི་ཡོད་རེད། སྤུ་གུ་མེད་མཁན་གྱི་བུ་བུ་མོ་དེ་ལ་ཕ་མ་ཟེར་གྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་དེ་གཉིས་ཕ་མ་ཆགས་པ་དེ་རང་ལ་བུ་ཕྲུག་ཡོད་པ་ལ་ལྟོས། ད་ཡང་སྤུ་གུ་གཅིག་ལེན་ནས་ཁོ་སྤུ་གུ་རེད་ད་ཁོ་བུ་ཕྲུག་རེད་ད་ལབ་ན་ཁོ་ལ་ཕ་མ་ཡོད་རེད་པས་ཟེར་ཡང་བསམ་སྟངས་ཡོད་བ། སོ་ན་ཕ་མ་ཡོད་ན་བུ་ཕྲུག་ལབ་དགོས་རེད། ཕ་མ་མེད་པ་ཡིན་པ་ཡིན་ན་ད་གྲོངས་པའི་སྐད་ཆ་མ་རེད། ད་སྤྱིར་ཤེས་བྱ་རང་ལ་ཁོ་རང་གི་ཕ་མ་ཟེར་མཁན་དེ་སྔར་བྱུང་མེད་པ་ཅིག་ཡིན་པ་ཡིན་ན་བུ་ཕྲུག་ཟེར་གྱི་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ཤིང་སྡོང་དང་ཁང་པ་དེ་ཚོ་ལ་བུ་ཕྲུག་ཟེར་གྱི་མ་རེད་བ། རེད་བ། བྱས་ཙང་ཀ་ཕྲུ་གུ་རེད། སྤུ་གུ་རེད། ཕྲུ་གུ་རེད། བུ་ཕྲུག་རེད་ཟེར་ཡོང་དུས་དེ་ལ་ཕ་མ་གཅིག་ལ་ཡོད་དགོས་ཡ་གཅིག་དང་ཕ་མ་ཞིག་ལ་བརྟེན་ནས་བཞག་དགོས་ཡ་གཅིག་དེ་འདྲ་ཡིན་པ་ཡིན་ཙང་ཕ་མ་ཟེར་ཡ་དེ་བུ་ཕྲུག་ལ་ལྟོས་ནས་ཡོད་པ། བུ་ཕྲུག་ཟེར་མཁན་དེ་ཡང་ཕ་མ་ལ་ལྟོས་ནས་ཡོད་པ། དེ་འདྲ་ཡིན་ཙང་ཕ་མ་བུ་ཕྲུག་ཕན་ཚུན་ལྟོས་གྲུབ། འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད། ད་དེ་ནས་བདུད་ཀྱི་དགོངས་པ་བཞེས་དང་རང་དང་གཞན། ཅེས་དང་། དཔེར་ན་རང་དང་གཞན་ཟེར་དེ་ལྟོས་གྲུབ་རེད་བ། སོ་སོ་འདི་ཕྱོགས་ངོ་ལ་རང་ང་ཟེར་མཁན་ཅིག་ཡོད་ཙང་ཨ་ནི་གཞི་ནས་ཕར་ཕྱོགས་ངོ་དེ་ལ་ཁྱོད་གཞན་ཟེར་མཁན་ཅིག་སླེབས་ཡོད་རེད་བ། ཡང་ཕར་ཕྱོགས་ངོ་དེ་ལ་གཞན་ལབ་དགོས་ཡ་དེ་འདི་ཕྱོགས་ངོ་ལ་ང་ཅིག་ཡོད་ཙང་ཕར་ཕྱོགས་ངོ་དེ་ལ་གཞན་ལབ་རེད་མ་གཏོགས། འདི་ཕྱོགས་ངོ་ལ་ང་ཅིག་མེད་ན་གཞན་ཟེར་གྱི་མ་རེད་བ། དེ་འདྲ་ཡིན་ཙང་རང་གྲུབ་པ་དེ་གཞན་ལ་ལྟོས། གཞན་གྲུབ་པ་དེ་རང་ལ་ལྟོས། འོ་ད་དེ་ཡིན་པ་ཡིན་ཙང་རང་གཞན་གཉིས་ཕན་ཚུན་ལྟོས་གྲུབ། འོ་དེ་བྱས་ནས་ད་རེད་སོང་བ་གསུམ་བྱས། ད་དེ་ནས་བྱ་བྱེད། བྱ་བྱེད་ལས་གསུམ། ཨ་ལས་ངས་ལ་ལྟོས་ཤོག་བ། ཤར་ཕྱོགས་དང་ཕྱོགས་སུ་ལབ་པ་ཡིན་ན་ཡང་འགྲིག་ཕྱོགས་བཞི་ཟེར་ཡ་དེ་ཡང་ལྟོས་གྲུབ་རེད་འདུག་བ། རེད་བ། ཕྱོགས་བཞི། ད་དེ་ནང་བཞིན་གྱི་ཐོག་ནས་སྟེང་འོག་གཉིས་ཟེར་བ་ཡིན་ན་ཡང་ལྟོས་གྲུབ་རེད། འོག་ཟེར་མཁན་ཅིག་མེད་ན་སྟེང་བཞག་ཡ་ཡོད་མ་རེད། སྟེང་ཟེར་མཁན་ཅིག་མེད་ན་འོག་བཞག་ཡ་ཡོད་མ་རེད། སྟེང་འོག་གཉིས་དེ་ལྟོས་གྲུབ་རེད། དེ་ནང་བཞིན་རིང་པོ་དང་ཐུང་ངུ། རིང་པོ་ཟེར་མཁན་ཅིག་མེད་ན་ཐུང་ངུ་བཞག་ཡ་མེད་རེད། ཐུང་ངུ་ཟེར་མཁན་ཅིག་མེད་ན་རིང་པོ་བཞག་ཡ་མེད་རེད། བྱས་ཙང་རིང་ཐུང་ཕན་ཚུན་ལྟོས་གྲུབ། འགྲིག་སོང་ཨ། ད་དེ་ནས་བཟང་པོ་དང་ངན་པ་ལབ་པ་ཡིན་ནའི་ད་ག་རང་རེད། ཁོས་བྱ་བ་སྤྱོད་པ་འདི་འདྲས་ཅིག་བྱས་སོང་ན་ངན་པ་རེད་ཟེར་ཅིག་མེད་ན། བྱ་སྤྱོད་འདི་འདྲས་ཅིག་ལ་བཟང་པོ་རེད་ཟེར་ཅིག་མི་འདུག་བ། ཡང་བྱ་སྤྱོད་བཟང་པོ་ཟེར་མཁན་དེ་མེད་ན་དེ་འདྲའི་བྱ་སྤྱོད་དེ་ལ་ངན་པ་རེད་ཟེར་གྱི་མི་འདུག་བ། བྱས་ཙང་བཟང་དང་ངན་ཟེར་ཡ་དེ་ཡང་ཨ་ནི་ཕན་ཚུན་ལྟོས་གྲུབ། འོ་དེ། ཨ་ནི་གཞི་ནས་ད་འདི་གའི་དེ་ཚང་མ་བསམ་བློ་བཏང་ཚར་བའི་གཞུག་གུ་དེ་ལ། ཨ་ནི་ད་ལྟ་བྱ་བྱེད་ལས་གསུམ་ཟེར་ཡ་དེ་ཨ་ནི་ཕན་ཚུན་ལྟོས་གྲུབ་ཡིན་པ་རེད། དཔེར་ན་བྱེད་པ་པོ་ཟེར་དུས། ལྷག་པར་དུ་སུམ་རྟགས་རྟགས་འཇུག་ཡག་པོ་སྦྱངས་ཡོད་ན་ཨ་ནི་གོ་རྒྱུ་ཡག་པོ་རག་གི་འདུག་བ། བྱས་ཙང་སུམ་རྟགས་ནང་རྟགས་འཇུག་གི་ནང་ལ་ཡ་བྱ་བྱེད་ལས་གསུམ་ཟེར་མཁན་ཅིག་འགྲེལ་བཤད་རྒྱག་གི་འདུག་བ། བྱེད་པ་པོ་ཟེར་ཅིག་བྱ་བ་ཟེར་ཅིག་ལས་ཟེར་ཅིག་རེད་བ། བྱེད་པ་པོ་ཟེར་དུས་བྱ་བ་ཅིག་བཞག་ནས་དེ་འདྲས་བྱེད་པའི་བྱེད་མཁན་དེ་ལ་ཨ་ནི་བྱེད་པ་པོ། ད་བྱེད་པ་པོ་དེ་ལ་གཙོ་ཕལ་གཉིས་བཤད་པ་རེད། བྱེད་པ་པོ་གཙོ་བོ་བདག་དཔེར་ན་ཆ་བཞག་པ་ཡིན་ན་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཟེར་ལབ་པ་ཡིན་ན། ཤིང་མཁན་ཟེར་ཡ་དེ་ཨ་ནི་བྱེད་པ་པོ་གཙོ་བོ། སྟ་རེ་ཟེར་ཡ་དེ་བྱེད་པ་པོ་ཕལ་པ། ད་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཟེར་ལབ་དུས་ཨ་ནི་ཤིང་ལབ་ཡོང་དུས་བཅད་བྱ་ཡི་ཤིང་། བདག་གཞན་གཉིས་ཀྱི་ནང་ནས་གཞན། ཨ་ནི་བྱ་བ་དང་བྱ་ཡུལ། བྱེད་པོ་དང་བྱ་ཡུལ་གཉིས་ཀྱི་ནང་གི་བྱ་ཡུལ་རེད་བ། ཤིང་། གཅོད་ལབ་ཡོང་དུས་གཅོད་པའི་བྱ་བ་ཅིག་ཡོད་རེད་བ། ད་གཅོད་པའི་བྱ་བ་ལབ་ན་བྱེད་པ་པོ་ལ་ཡོད་རེད་བ། གཅོད་པའི་བྱ་བ་ལབ་ན་མ་གིའི་བྱ་ཡུལ་སྟེང་དུ་ཡོད་རེད་བ། ཤིང་ ཤིང་གི་སྟེང་དུ་སྟ་རེ་ཁྱེར་ནས་ཤིང་དུམ་བུར་སོང་བ་དེ་ཤིང་གི་སྟེང་དུ་ཡོད་རེད་བ། ཡང་ཤིང་གི་སྟ་རེ་ཡར་བཀྱག་མར་བཞག་འདེགས་འཇོག་གི་བྱ་བ་དེ་བྱེད་པ་པོ་ལ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། གང་ལྟར་ཤིང་མཁན་གྱི་སྟ་རེས་ཤིང་གཅོད་ལབ་པའི་ཁ་ཐུག་དེ་ལ། ཤིང་གཅོད་ཟེར་གྱི་གཅོད་པའི་བྱ་བ་ཟེར་མཁན་དེ་མེད་ན། དེ་འདྲའི་བྱ་བ་དེ་བྱེད་མཁན་གྱི་བྱེད་པ་པོ་ཨ་ནི་བཞག་ཐུབ་ཡ་ཡོད་མ་རེད། རེད་བ། ད་བྱེད་པ་པོ་ཤིང་མཁན་ཟེར་མཁན་ཅིག་བྱ་བ་དེ་བྱེད་མཁན་གྱི་བྱེད་པ་པོ་ཤིང་མཁན་ཟེར་མཁན་ཅིག་མེད་ན། ཤིང་མཁན་གྱིས་འདི་བྱས་པ་རེད་ཟེར་གྱི་བྱ་བ་གཅོད་པའི་བྱ་བ་དེ་བཞག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཤིང་མཁན་གྱི་སྟ་རེས་ཤིང་གཅོད་ཟེར་ཡོང་དུས་དེ་ནང་ལ་གསུམ་ཡོད་རེད་བ། བྱེད་པ་པོ་ཤིང་མཁན། བྱ་ཡུལ་ལམ་ལས་དེ་ལས་དང་བྱ་ཡུལ་དོན་གཅིག་ཟེར་གསུངས་པ་ནང་བཞིན་ལས་སམ་བྱ་ཡུལ་དེ་ཨ་ནི་སྟ་རེ་ཤིང་བཅད་བྱ་ཡི་ཤིང་། དེའི་གནས་སྐབས་ཀྱི་ཨ་ནི་བྱ་བ་དེ་ག་རེ་གཅོད་པ། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱེད་པ་པོ་ལ་བརྟེན་ནས་བྱ་བ་དང་ལས་བཞག་བྱ་བ་དང་ལས་ལ་བརྟེན་ནས་བྱེད་པ་པོ་བཞག་དེ་འདྲ་ཅིག་མེད་ན་ཨ་ནི་བྱ་བྱེད་ལས་གསུམ་བཞག་ཐུབ་ཡ་མི་འདུག་བ། བྱས་ཙང་བྱ་བྱེད་ལས་གསུམ་ཕན་ཚུན་ལྟོས་ནས་བཞག་དགོས་ཡ་དེ་གསལ་པོ་རེད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་མ་དཔེ་མཚོན་མང་པོ་སྒང་ནས་བསམ་བློ་བཏང་ཡིན་ན་ཨ་ནི་ཕན་ཚུན་ལྟོས་གྲུབ་ཟེར་ཅིག་བློ་ལ་ཅིག་ཤར་རྒྱུ་ཡོད་པ་དང་། དེ་ཚོ་ཚང་མ་གཅིག་ལ་བརྟེན་ནས་འདི་དང་འདི་རེད་ཟེར་ནས་རྟོག་པས་བཏགས་ནས་བཞག་བསྡད་ཅིག་མ་གཏོགས། ཕན་ཚུན་ལྟོས་གྲུབ་ཡིན་མཁན་གྱི་ཆོས་ཅན་དེ་ཕན་ཚུན་གཅིག་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་མ་ཡིན་པའི་གི་དང་པོ་ཉིད་ནས་ཨ་ནི་དཔེར་ན་དང་པོ་ཉིད་ནས་བཟང་པོ་ཡིན་ན་བཟང་པོ་རང་དང་ངན་པ་ཡིན་ན་ངན་པ་རང་ངོ་བོ་ཉིད་ཀྱིས་གྲུབ་པའི་ལྟོས་མེད་རང་དབང་གིས་གྲུབ་པའི་བཟང་ངན་མི་འདུག་བ། ལྟོས་མེད་རང་དབང་གིས་གྲུབ་པའི་བྱ་བྱེད་ལས་གསུམ་མི་འདུག་བ། ལྟོས་མེད་རང་དབང་གིས་གྲུབ་པའི་རང་དང་གཞན་ཟེར་དེ་མི་འདུག་བ། འོ་དེ་འདྲས་མ་ཞིབ་འཇུག་བྱེད་དགོས་བ་རེད། འོ་ཡ། འོ་དེ་འདྲས་རེད་ཤག་འོ་ད་འདི་གས་དེ་ཨ་ལས་བློ་ཡི་སྦྱོང་བརྡར་བྱས་ལྟོས་གྲུབ་སྐོར་ལ་ཡ་འདུག་བསམ་བཏང་། དེ་ནས་གཞི་ནས་དེ་ནས་ཏོག་ཙམ་ཕྲ་རུ་བཏང་ནས། ཨ་ནི་གཞི་ནས་ད་ཐོག་མར་རྟོག་པས་བཏགས་སྟངས་སྐོར་ལ་ཨ་ནི་བསམ་བློ་མང་པོ་བཏང་དགོས་ཀྱི་རེད་བ། སྔར་ངས་བདེན་གཉིས་ཁྲིད་པའི་སྐབས་སུ་དེ་རྒྱས་པོ་ཅིག་ཞུས་ཡོད་དྲན་གྱི། ད་གང་ལྟར་རྟོག་པས་བཏགས་ཚུལ་དེ་ཡག་པོ་བསམ་བློ་བཏང་དགོས་པ་ཐལ་འགྱུར་བའི་ལུགས་ལ། ད་རྟོག་པས་བཏགས་ཚུལ་དེ་བསམ་བློ་བཏང་ཡོང་དུས་ཙམ་པ་དང་པོ་ཉིད་ལ་ཡ་རྟོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ཨ་ནི་རྟོག་པས་ཀྱིས་བཏགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། དེ་ནས་རྟོག་པས་བཏགས་ཙམ་ཟེར་ན་ག་རེ་ཟེར་གྱི་རེད། ཚིག་གསུམ་ཡོད་རེད་བ། རྟོག་པས་བཏགས་ཙམ་གསུམ་སླེབས་ཀྱི་འདུག་བ། བྱས་ཙང་རྟོག་པ་ཟེར་ཡོང་དུས་ང་ཚོ་སྤྱི་དང་མཚན་ཉིད་བཤད་ཡོང་དུས་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་ཟེར་གྱི་ཡོད་རེད། ད་རྡོག་རྡོག་དེ་ག་རེ། འདི་དང་འདིའོ་སྙམ་པའི་སྒྲ་སྤྱི་དང་དོན་སྤྱི་གང་རུང་གཅིག་དང་འབྲེལ་ནས་འདི་དང་འདིའོ་བསམ་བསྡད་མཁན་གྱི་བསམ་བློ་དེ་ལ་རྟོག་པ་ཟེར་གྱི་ཡོད་རེད། ང་ཚོ་མིག་ཤེས་དང་རྣ་ཤེས་དེ་ཚོ་ལ་རྟོག་པ་ཟེར་གྱི་ཡོད་མ་རེད། མིག་ཤེས་དང་རྣ་ཤེས་དེ་ཚོ་གིས་འདི་དང་འདིའོ་བསམ་གྱི་ཡོད་མ་རེད། ཁོ་རང་ཡུལ་ག་རེ་ཡོད་པ་དེ་ལ་ཁ་ཐུག་མར་འཇུག་ནས་ཨ་ནི་འཛིན་འགྲོ་གི་ཡོད་རེད་མ་གཏོགས་མིག་ཤེས་དང་རྣ་ཤེས་ཁོ་རང་གིས་པའི་བསམ་བློ་འདྲ་ཅིག་བཏང་ནས་འདི་རེད་ད་བསམ་པ་འདྲ་པོ་དེ་འདྲའི་གི་བསམ་བློ་གཏོང་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཀ་ཕ་གི་ཆོས་ཅན་དེ་དང་དེ་གི་ད་ག་ཟེར་དགོས་རེད། གཟུགས་བརྙན་འདྲ་པོ་ཅིག་སྒྲ་སྤྱི་དོན་སྤྱི་འདྲ་པོ་ཅིག་ཤར་ནས་ཨ་ནི་དེའོ་དེའོ་བསམ་མཁན་གྱི་བསམ་བློ་དེ་ལ་ཨ་ནི་རྟོག་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་དེ་འདྲ་བའི་རྟོག་པ་དེ་གིས་ཨ་ནི་བཏགས་པ་རེད་ལ། ད་རང་རང་འཛིན་པའི་རྟོག་པས་ཆོས་གང་དང་གང་ཡིན་ན་ཡང་ཆོས་དེ་དང་དེ་འཛིན་པའི་རྟོག་པས་ཆོས་དེ་དང་དེ་བཏགས་ཀྱི་ཡོད་རེད། ད་བཏགས་ཟེར་ན་ག་རེ་ཟེར་བ་རེད། བཏགས་ཟེར་ན་དེའོ་སྙམ་པ། དེར་འཛིན་པ། བཏགས་པ་ནི་འཛིན་པ་དང་སྙམ་པའི་དོན་རེད་བ། དེའོ་སྙམ་པ། དཔེར་ན། བུམ་པ་འཛིན་པའི་རྟོག་པས་བུམ་པ་བཏགས་ཟེར་དུས་བུམ་པ་འཛིན་པའི་རྟོག་པས་འདི་ནི་བུམ་པའོ་སྙམ་པ་དེ་ལ་ཟེར་དགོས་རེད་བ། བུམ་པ་འཛིན་པའི་རྟོག་པས་འདི་བུམ་པའོ་སྙམ་པ་དེའི་ཚེ་བུམ་འཛིན་རྟོག་པས་བུམ་པ་བཏགས་པ་རེད་སོང་བ། དེ་ནང་བཞིན་གཅིག་གིས་ཤིང་འཛིན་པའི་རྟོག་པས་ཤིང་ངོ་སྙམ་པ་ན་ཤིང་འཛིན་རྟོག་པས་ཤིང་བཏགས། དེ་ནང་བཞིན་ཕ་མ་འཛིན་པའི་རྟོག་པས་འདི་ཕ་མའོ་སྙམ་པ་ན་ཕ་མ་འཛིན་པའི་རྟོག་པས་ཕ་མ་བཏགས། འོ་འདུག་བྱས་ནས་ཤེས་བྱ་ཐམས་ཅད་ལ་རང་རང་འཛིན་མཁན་གྱི་རྟོག་པས་དེ་དང་དེའོ་ཟེར་སྙམ་ཡོང་དུས་དེ་དང་དེ་འཛིན་ཡོང་དུས་ཨ་ནི་རྟོག་པས་དེ་དང་དེ་བཏགས་ཟེར་ལབ་པ་རེད། རེད་སོང་ཨ། བྱས་ཙང་འདི་བར་དུ་དབུ་མ་རང་རྒྱུད་པ་མན་ཆད་ཀྱིས་ཁས་ལེན་དགོས། ཆོས་ཐམས་ཅད་ཨ་ནི་རྟོག་པ་གིས་བཏགས་ཀྱི་རེད་པས་ལབ་ན་ཁས་ལེན་དགོས་པ་རེད། ད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་པས་ཟེར་ཙམ་སྒྲ་བཅུག་ཡོང་དུས་མ་རེད་ཟེར་བ་ད་ཞེས་རེད་བ། ད་ཙམ་སྒྲ་བཅུག་ན་ཨ་ནི་རྒྱུན་ནས་ཁས་ལེན་ཐུབ་པ་བ། ད་ རྟོག་པས་བཏགས་ལབ་ཡ་བར་དུ་འོ་དེ་འགྲིག་གི་འདུག་རྟོག་པས་བུམ་པ་འཛིན་པའི་རྟོག་པས་བུམ་པ་བཏགས། ཤིང་འཛིན་པའི་རྟོག་པས་ཤིང་བཏགས། དེ་འགྲིག་གི་འདུག་ད་ཤིང་འཛིན་པའི་རྟོག་པས་ཤིང་བཏགས་པ་ཙམ་རེད་པས་ལབ་ན། འོ་ད་ཁྱོན་ནས་མ་རེད། བཏགས་རང་ངོས་ནས་ཡོད་རེད་ཟེར་ལམ་སང་། འོ་དེ་ཙམ་རེ་བཅུག་ཡོང་དུས་ཨ་ནི་རྦད་དེ་ཁོ་རང་བློ་ལ་ཡ་ཅིག་ཤོང་གི་ཡོད་མ་རེད། རེད་སོང་ཨ། བྱས་ཙང་ད་དེ་ཡིན་དུས་རྟོག་པས་བཏགས་པ་ཙམ་ཟེར་མཁན་དེ་ཙམ་སྒྲ་དེ་བཅུག་ནས་གོ་དོན་ལེན་ཡག་ལ་ཨ་ནི་ལམ་ཁ་གཉིས་འཚོལ་དགོས་རེད། ལམ་ཁ་གཅིག་ག་རེ་འཚོལ་དགོས་རེད། ཕྱོགས་གཅིག་ནས་རྟོག་པས་བཏགས་སྟངས་དེ་མུ་མཐུད་ནས་བསམ་བློ་བཏང་དགོས་རེད། ཕྱོགས་གཅིག་ནས་རང་ངོས་ནས་མེད་སྟངས་དེ། རང་གི་དབང་གིས་མེད་པ། རང་དབང་གིས་མེད་སྟངས་དེ་བསམ་བློ་ཞེ་པོ་བཏང་དགོས་རེད། བྱས་ཙང་ཀ་འདི་ཕྱོགས་ངོས་ནས་རྟོག་པས་བཏགས་སྟངས་དེ་ཡང་བསམ་བློ་བཏང་། འདི་ཕྱོགས་ངོས་ནས་རང་བཞིན་གྱིས་མེད་སྟངས་རང་དབང་གིས་མེད་སྟངས་བསམ་བློ་བཏང་། ཨོ། དེ་འདྲའི་གི་པའི་བསམ་བློ་བཏང་ཡོང་དུས། འདི་ཕྱོགས་ངོས་ནས་རྟོག་པས་བཏགས་སྟངས་བསམ་བློ་བཏང་ཡོང་དུས་སེམས་ལ་ག་རེ་ཕན་གྱི་ཡོད་རེད། ཨོ། སྣང་སྟོང་གཉིས་ཚོགས་ཞེས་པའི་སྣང་བ་ལ་ཕན་གྱི་ཡོད་རེད། ཤེས་བྱ་ཡོད་པ་འདི་ལ་ཕན་གྱི་ཡོད་རེད། ཨོ་ད་འདི་རྟོག་པས་བཏགས་པ་རེད་ད་ཟེར། ད་རྟོག་པ་དེ་ལ་ཡང་ཚད་མ་ཡིན་མཁན་དང་ཨ་ནི་ལོག་ཤེས་ཡིན་མཁན་གཉིས་ཕྱེ་ནས་ཚད་མ་ཡིན་མཁན་གྱིས་བཏགས་པ་རེད་ད་ཟེར་ནས་དེ་བསམ་བློ་ག་ཚོད་མང་ང་བཏང་འདུག་ན། སྣང་བ་ཤེས་བྱ་ལ་ཡོད་པ་དེ་ཨ་ནི་གང་ལྟར་བསམ་བློ་འཁོར་ཐུབ་ཀྱི་རེད། ཤེས་བྱ་ལ་ཡོད་པ་དེ་བསམ་བློ་འཁོར་ཡོང་དུས་རྒྱང་འཕེན་པ་ནང་བཞིན་ཨ་ནི་ཆད་མཐའ་དེ་བཀག་ཐུབ་ཀྱི་ཡོད་རེད། རེད་སོང་ཨ། འདི་གཅིག་བྱས། ད་འདི་ཕྱོགས་ངོས་ནས་ཡིན་ན་ཡང་རྟོག་པས་བཏགས་པ་ད་རེད། བློ་ཚད་མ་རྟོག་པ་ཚད་མས་བཏགས་པ་ད་རེད། ཡིན་ནའི་རང་དབང་གིས་ཡོད་མ་རེད་ད། རང་བཞིན་གྱིས་ཡོད་མ་རེད་ད་ཟེར་ནས་ཡུལ་གྱི་ངོས་ནས་རང་དབང་གིས་མེད་སྟངས་དེ། ད་འདི་ཁ་སང་ང་ཚོ་མང་པོ་འགྲོ་སོང་ཨ། གང་ཟག་རང་དབང་གིས་མེད་སྟངས་དེ་ཁ་སང་མང་པོ་བཙལ་ཡིན་པ། བཏགས་དོན་བཙལ་ནས་སྐྱེས་བུ་ས་མིན་ཆུ་མ་ཡིན་མེ་མིན་རླུང་མིན་བཙལ་ཡིན་པ། དེ་ནང་བཞིན་ཆོས་རང་དབང་གིས་མེད་སྟངས་དྲན་པ་ཉེར་བཞག་བཞིའི་སྐབས་སུ་མང་པོ་ཡོང་གི་འདུག་བ། བྱས་ཙང་ཀ་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། ཨ་ལས་དཔེ་འདྲ་ཅིག་བཀལ་ནས། མདུན་གྱི་ཅོག་ཙེ་དེས། ད་ཨ་ལས་གོ་བདེ་པོ་རེ་བཤད་པ་ཡིན་ན། ཁ་སང་ཞུ་ཡས་དེ་རེད་བ། གཡག་གི་རྭ་དེ་དང་རི་བོང་གི་རྭ་གཉིས་དེ། བྱས་ཙང་གཡག་གི་རྭ་དེ་རྟོག་པས་བཏགས་པས་མ་ཟད་རྟོག་པ་ཚད་མ་ཞིག་གིས་བཏགས་སྟངས་དེ་བསམ་བློ་མང་པོ་ཕར་བཏང་། དེ་བཟོས་དུས་གཡག་གི་རྭ་དེ་ཤེས་བྱ་ལ་མེད་པའི་ཆད་མཐའ་དེ་བཀག་ཐུབ་རེད། ད་ཡང་ཤེས་བྱ་ལ་མེད་པའི་ཆད་མཐའ་དེ་བཀག་ནས་ཤེས་བྱ་ལ་ཡོད་ལབ་པ་ལ་རང་ངོས་ནས་ཡོད་ཀྱི་རེད་ཟེར་བསམ་བློ་འཁོར་ཡོང་དུས་དེ་མེད་པ་བཟོ་ཡ་ལ་རང་དབང་གིས་མེད་སྟངས་དེ། གཡག་གི་རྭ་དེ་བཙལ་ན། གཡག་གི་རྭ་དེ་ཕ་གའི་གཡག་གི་རྭ་ཡི་གདགས་གཞིའི་སྟེང་ནས་ཕར་བཙལ་ག་ཕྱིན་ན། འདི་རེད་པས་འདི་རེད་པས་འདི་རེད་པས་ཕྱི་ནང་སྟེང་འོག་ཀུན་ཏུ་འཚོལ་ན། ཆ་ཤས་ཅུང་ཟད་ཙམ་ཡང་། དེའི་ཆ་ཤས་ཅུང་ཟད་ཙམ་ཡང་ཨ་ནི་རྙེད་རྒྱུ་མེད་པ་ཅིག་ར་འཕྲོད་ཡོང་དུས། ཡུལ་གྱི་ངོས་ནས་མེད་པ། རང་གི་ངོས་ནས་མེད་པ། རང་དབང་གིས་མེད་པ་དེ་ཧ་གོ་དགོས། རང་དབང་གིས་མེད་པ་དེ་ཧ་གོ་ཡོང་དུས། རང་དབང་གིས་མེད་པ་ཟེར་ཡ་དེ་ཧ་གོ་ཡོང་དུས། དེའི་ལོག་ཕྱོགས་རང་དབང་གིས་ཡོད་པ་དེ་བཀག་ཐུབ་ཡོད། རང་དབང་གིས་ཡོད་པ་དེ་ག་རེ། རྟག་མཐའ་རེད། རྟག་མཐའ། དེ་ཡིན་ཙང་རྟག་མཐའ་བཀག་ཐུབ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཡུལ་རང་གི་ངོས་ནས་རང་བཞིན་གྱིས་ཡོད་རེད་ཡོད་མ་རེད་རྩད་གཅོད་བྱས་ནས་རང་བཞིན་གྱིས་མེད་པ་ཧ་གོ་ཡོང་དུས་རྟག་མཐའ་བཀག་ཐུབ། རྟོག་པ་ཚད་མེད་ཀྱི་བཏགས་སྟངས་བསམ་བློ་བཏང་ནས་ཤེས་བྱ་ལ་མེད་པ་རེད་མི་འདུག་ཟེར་ནས་ཧ་གོ་ཡོང་དུས་ཆད་མཐའ་བཀག་ཐུབ། དེ་འདྲ་ལ་བརྟེན་ནས་ཆད་མཐའ་ཡང་བཀག་རྟག་མཐའ་ཡང་བཀག་མཐའ་གཉིས་དང་བྲལ་བའི་དབུ་མ། སྣང་སྟོང་གཉིས་ཚོགས་ཟེར་ཡ་དེ་ཨ་ནི་བཞག་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་ལམ་ཁ་གཉིས་འཚོལ་དགོས་ཀྱི་འདུག་ཨ། དེ་ཐུགས་ལ་ཅིག་ཉན་ཨ། ཕྱོགས་གཅིག་ནས་རྟོག་པའི་བཏགས་སྟངས་ཀྱི་སྐོར་དེ་ལ་བསམ་བློ་མང་ཙམ་བཏང་། དེ་ཡང་རྟོག་པ་ཚད་མའི་བཏགས་སྟངས་དེ་ལ་བསམ་བློ་མང་ཙམ་བཏང་། དེ་ཡང་ནི། ག་རེ་ཟ། ཨ་ལེ་དེ་ཞུ་བ། རྟོག་པའི་བཏགས་ཚུལ། རྟོག་པ་ཚད་མས་བཏགས་ཚུལ་དེ་བྱས། དེ་ཕྱོགས་ངོས་ནས་ག་རེ་ཟེར་སོང་། མ་རེད། རྟོག་པ་ཚད་མས་བཏགས་ཚུལ་དེ་བསམ་བློ་བཏང་ན་ག་རེ་ཕན་གྱི་རེད་ཟེར་སོང་། ཆད་མཐའ་བཀག་ཡ། ཆད་མཐའ་ཕར་བཀག་ནས་སྣང་བ་ཨ་ནི་པའི་སྣང་བ་ཡོད་པ་བཞག་ཐུབ་ཡ་ལ་ཕན་དགོས་པ་རེད། དེ་བྱས། དེ་ཕྱོགས་ངོས་ནས་ག་རེ་ཟེར་སོང་ལ། རང་ངོས་ནས་མེད་སྟངས་བསམ་བློ་བཏང་། རང་དབང་གིས་མེད་སྟངས། བཏགས་དོན་བཙལ་ནས་བཏགས་དོན་མར་བཙལ་ག་བྱེད་ན་རྙེད་ཀྱི་མེད་སྟངས། འོ་དེ་མར་ག་ཚོད་བསམ་བློ་མང་པོ་བཏང་ཐུབ་ན་ག་རེ་ཆགས་ཀྱི་རེད་ཟེར་སོང་། རང་ངོས་ནས་མེད་པ་དེ་བཀག་ནས་ག་ས། རང་ངོས་ནས་ཡོད་པ་དེ་བཀག་ཐུབ་ཀྱི་རེད། རང་ངོས་ནས་ཡོད་པ་དེ་བཀག་ཡོང་དུས་ག་རེ་བྱེད་ཀྱི་རེད། རྟག་མཐའ་བཀག་ཐུབ་ཀྱི་རེད། འདུག་སེ་བྱས་ནས། དེ་ཕྱོགས་ངོས་ནས་རང་ངོས་ནས་ཡོད་པ་དེ་བཀག་ཡོང་དུས་རྟག་མཐའ་བཀག་དེ་ཕྱོགས་ངོས་ནས་རྟོག་པའི་བཏགས་སྟངས་བསམ་བཏང་ཡོང་དུས་ཆད་མཐའ་བཀག་ད་རྟག་མཐའ་དང་ཆད་མཐའ་གཉིས་ཀ་བཀག་ཚར་ན་ད་ག་རེ་ཆགས་རེད། མཐའ་གཉིས་དང་བྲལ་བའི་དབུ་མ་ཟེར་མཁན་དེ་ཆགས་རེད་བ། རེད་བ། དེ་འདྲ་ཡིན་ཙང་རྟག་མཐའ་རེད་སོང་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དུ་ཤེས། འདི་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། ད་བྱས་ཙང་དབུ་མ་ཟེར་ཡ་དེ། ཨ་ནི་དེ་ནས་སླེབས་པ་ད་དབུ་མའི་ལྟ་བ་ཟེར་དེ་འོ་ད་དེ་འདྲ་ཅིག་སླེབས་ཡོད་རེད། ད་དེ་ཞེ་པོ་ཡིན་པ་འདྲ། ཨོ་ཡ། དེ་རེད། དེ་ཙང་ད་འདི་འགྲེལ་བཤད་རྒྱག་དགོས་རེད། ད་ལྟ་ང་ཚོ་ཀློག་བསྡད་ཀྱི་སྤྱོད་འཇུག་གི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན་ད་ལྟ་འདི་རྒྱག་དགོས་རེད་ད། ད་འདི་མར་ཀློག་གི་ཡིན་ད། ད་ཕྱག་དཔེ་སྒང་ལ་གཟིགས་ཡ། ད་འདི་ལ་ཡ། རྩོད་པ་ད་གིན་ངས་ངོ་སྤྲོད་ཞུས་ཚར་ཡིན་པ། ད་ཁ་ཅིག་གི་རྩོད་པ་རྩོད། ད་ཁ་ཅིག་གི་རྩོད་པ་དེ་ལ་རང་ལུགས་ཀྱི་ལན་རྒྱག་ཡོང་དུས་ད་ལྟ། རྟེན་འབྱུང་གསུམ་པོ་དེ་བསམ་བློ་དེ་སྔོན་ལ་བཏང་ནས་གྲ་སྒྲིག་འདྲ་པོ་ཅིག་བྱས། ད་གཞི་ནས་ལན་ག་འདྲ་རྒྱག་གི་འདུག་བལྟས་ན། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན་ལབ་པ་ད། ད་ཨ་ལས་སྔོན་ལ་ཁྱེད་རང་གིས། ཨ་ནི་བས་ཆོས་ཐམས་ཅད་རང་བཞིན་གྱིས་མེད་ན་བདེན་པ་གཉིས་མེད་དགོས་པ་ཆགས་ཀྱི་རེད་ཟེར་ཡ་གི་ཨ་ནི་བསམ་བློ་གཏོང་སྟངས་དང་གཅིག་ཨ་ནི་བས་ཆོས་འདི་ཐམས་ཅད་རང་བཞིན་གྱིས་མེད་ན་ཨ་ནི་བདེན་འཛིན་གྱིས་བཞག་པ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་སྟངས་དེ་བདེན་འཛིན་གྱིས་བཞག་པའི་ཐོག་ནས་ཡོད་ལབ་དགོས་ཆགས་ཀྱི་རེད་ཟེར། དེ་འདྲ་ཅིག་ཁྱེད་རང་ང་ལ་རྩོད་པ་རྩོད་ཡིན་པ། ཁྱེད་རང་གི་རྩོད་པ་རྩོད་རྒྱུ་ཚང་མ་ཨ་ནི་ཁྱོད་རང་གི་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ལབ་རེད། ཧ་སོང་། འདི་ནི་ཟེར་དུས་ཙམ་པ་ཁྱེད་རང་གི་རྩོད་པ་འདི་ནི་ད་རང་རྒྱུད་པ་མན་ཆད་ཁྱོད་རང་གི་རྩོད་པ་འདི་ནི། གཞན་སེམས་རྣམ་རྟོག་སྟེ་ཟེར་དུས་ཙམ་པ། དབུ་མ་ཐལ་འགྱུར་བའི་གི་འདོད་ཚུལ་ལས་གཞན། རང་རྒྱུད་པ་མན་ཆད་ཁྱེད་རང་ཚོ་གི་བདེན་པར་གྲུབ་པར་འཛིན་པའི་མ་རེད། རང་ངོས་ནས་གྲུབ་པར་སྣང་ཞིང་ཞེན་པའི་ཞེན་པ་དེ་སེམས་ནང་ལ་ཉར་ནས་དེ་འདྲའི་གི་པའི་རྣམ་རྟོག་གིས་བཟོས་བཞག་པ་རེད་ལབ་རེད། དེ་ནི་གཞན་སེམས་རྣམ་རྟོག་སྟེ། འོ་ཡ། ག་རེ་ཟེར་ན། དེ་ནི་རང་གི་ཀུན་རྫོབ་མིན། ཁྱེད་རང་གི་ཀུན་རྫོབ་ཏུ་ཡོད་པ་བཞག་སྟངས་དེ། བདེན་འཛིན་གྱིས་བཞག་པའི་ཐོག་ནས་བདེན་འཛིན་རྣམ་རྟོག་གིས་བཞག་པའི་ཐོག་ནས་ཀུན་རྫོབ་བཞག་ཟེར་ཡ་དེ་ནི། རང་གི་ཀུན་རྫོབ་མིན་ཟེར་དུས་དབུ་མ་ཐལ་འགྱུར་བ་ང་རང་གི་ལུགས་ཀྱི་ཀུན་རྫོབ་ཏུ་ཡོད་སྟངས་མ་རེད་ད། ཧ་སོང་། རང་རྒྱུད་པ་མན་ཆད་ཁྱེད་རང་ཚོ་གིས་བཟོས་ནས་ལབ་བཞག་རེད་མ་གཏོགས་ང་ཐལ་འགྱུར་བ་ང་ཚོ་ཐལ་འགྱུར་བའི་གི་ཀུན་རྫོབ་ཏུ་ཡོད་སྟངས་ཀྱི་འགྲེལ་བཤད་དེ་འདྲ་མ་རེད་ཟེར། དེ་ནི་རང་གི་ཀུན་རྫོབ་མིན། ཨོ་ཡ། ད་འོ་ན། ཨོ་ད་དེ་ཀུན་རྫོབ་མེད་ན་འོ་ན། ཀུན་རྫོབ་ཏུ། ཆོས་ཐམས་ཅད་རང་བཞིན་གྱིས་མེད་ན་ཡང་ཀུན་རྫོབ་ཏུ་ཡོད་རེད་ཟེར་ཡ་གི་གོ་དོན་འདི་ག་འདྲ་ཅིག་རེད་ལབ་པ་རེད། ད་དེ་གོ་དོན་འདི་ངས་འགྲེལ་བཤད་རྒྱག་གི་ཡིན་ལབ་པ་རེད་ད། གོ་དོན་འདི་འགྲེལ་བཤད་ག་འདྲ་རྒྱག་གི་ཡིན་ཟེར་ལབ་ན། ཨོ། གོ་དོན་འདི་མར་འགྲེལ་བཤད་རྒྱག་ཡོང་དུས། ཕྱོགས་གཅིག་ནས་རེད་བ། ཨ་ལེ་དེ་ཞུ་བ། ཕྱོགས་གཅིག་ནས་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ངས་ཁས་ལེན་གྱི་རེད། ཐལ་འགྱུར་བ་ངེད་ཀྱིས་ཨ་ནི་ཆོས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་རེད་གཅིག་བྱས། ཕྱོགས་གཅིག་ནས་ཆ་ཤས་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་རེད། དེ་བར་དུ་རང་རྒྱུད་པ་ཁྱེད་རང་ཚོ་དང་ང་ཚོ་འདྲ་པོ་ཡིན་དེ་འགྲིག་པ་བྱས། ད་དེའི་སྒང་ལ་ངས་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་ཨ་ནི་མེད་པ་ཅིག་གསུང་བཤད་ཀྱི་ཡོད་རེད། ཡིན་ནའི་རང་བཞིན་གྱིས་མེད་པའི་དོན་དག་དེ་རྩ་བ་ཉིད་ནས་མེད་པའི་དོན་མ་རེད། རེད་བ། རང་བཞིན་གྱིས་མེད་པའི་དོན་དག་དེ་ག་འདྲ་ཅིག་རེད་ཟེར་ལབ་ན། རང་བཞིན་གྱིས་མེད་པའི་དོན་དག་དེ་རང་བཞིན་གྱིས་ཡོད་པ་ད་མ་རེད་དེ་ཡོད་པ་རེད། ཡོད་པ་ག་འདྲ་རེད་ལབ་ན་ཀུན་རྫོབ་ཙམ་དུ་ཡོད་པ་རེད། ཀུན་རྫོབ་ཙམ་དུ་ཡོད་སྟངས་ག་རེ་རེད་ཟེར་ན་རྟོག་པས་བཏགས་པ་ཙམ་དུ་ཡོད་པ་རེད། རྟོག་པས་བཏགས་པ་ཙམ་དུ་ཡོད་པ་ག་འདྲ་རེད་ལབ་ན་རྟོག་པས་བཏགས་པ་ཡང་ཡིན་པ། ཡུལ་རང་གི་ངོས་ནས་མེད་པ་ཡང་ཡིན་པ་དེ་འདྲའི་གི་གཉིས་ཚོགས་དེ་རེད། རྟོག་པས་བཏགས་པ་ཡང་ཡིན་པ་ཡུལ་རང་གི་ངོས་ནས་མེད་པ་ཡང་ཡིན་པ་ཅིག་ཡིན་ན་ཨ་ནི་ག་འདྲ་རེད། སྟོང་པ་ཉིད་འདུག་ཟེར་བསམ་བློ་བཏང་ནས་སྒོམ་ཡོང་དུས། ཨ་ནི་དཔེར་ན་ང་འདྲ་བོ་ཅིག་རང་བཞིན་གྱིས་མེད་པའི་སྟོང་ཉིད་འདུག་བསམ་བློ་བཏང་ཡོང་དུས་ང་དེ་བརླག་འགྲོ་གི་འདུག་བ། བྱས་ཙང་ང་དེ་བརླག་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དེ་བས་མེད་པ་རང་ཆགས་སོང་མ་གཏོགས་པའི་རྟོག་པས་བཏགས་ཙམ་གྱི་ཡོད་སྟངས་ལ་གོ་བ་རྙེད་སླེབས་ཐུབ་ཀྱི་མི་འདུག་བ་ལབ་ན་སྐྱོན་ཡོད་མ་རེད། སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་གིས་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་དུས་ཚོད་དེ་ལ་ཆོས་ཅན་བརླག་འགྲོ་བའི་བཟོ་འདྲ་ཅིག་ཡོད་རེད། དེ་དུས་མེད་དགག་སྟོང་སང་ལ་གནས་ཀྱི་རེད། ཡིན་ན་ཡང་དེ་དུས་ཙམ་པ་བློ་ངོར་མེད་པ་རེད་མ་གཏོགས་རྩ་བའི་ཆ་ནས་ཤེས་བྱ་ལ་མེད་པ་ཆགས་ཡོད་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་བློ་དེ་གི་རྗེས་སུ་རྗེས་ཐོབ་ཀྱི་སྐབས་སུ་སྟོང་པ་ཉིད་ཀྱི་མཉམ་བཞག་ལ་ཡར་ལངས་ཡོང་དུས། ཆོས་ཅན་ཀུན་རྫོབ་ཙམ་དུ་རྟོག་པས་ཕར་བཏགས་ཙམ་གྱི་ཨ་ནི་སྣང་བ་དེ་ཤར་གྱི་རེད། གལ་ཏེ། མཉམ་བཞག་གི་སྐབས་ཀྱི་སྟོང་ཉིད་སྒོམ་སྟངས་དེ་ནོར་ཡོད་ན། མཉམ་བཞག་ལས་ཡར་ལངས་དུས་རྟོག་པས་བཏགས་ཙམ་གྱི་ཨ་ནི་བས་ཅིག་གི་སྣང་བ་དེ་ཤར་ཐུབ་ཀྱི་མ་རེད། གོ་སོང་། སྟོང་པ་ཉིད་སྒོམ་སྟངས་དེ་ནོར་མེད་པ་ཅིག་ཡིན་ན། ཐལ་འགྱུར་བའི་གི་སྟོང་ཉིད་སྒོམ་སྟངས་ངོ་མ་དེ་ཆགས་ཡོད་ན། དེའི་རྟགས་མཚན་ག་རེ་རེད་ལབ་ན། སྟོང་པ་ཉིད་ལ་མཉམ་པར་བཞག་པའི་གཟིགས་ངོར་རང་བཞིན་གྱིས་མེད་ན་ཡང་། མཉམ་བཞག་ལས་ལངས་ནས་རྗེས་ཐོབ་ཀྱི་གནས་སྐབས་ལ་རང་བཞིན་གྱིས་མེད་ཀྱང་། རྟོག་པས་བཏགས་ཙམ་གྱི་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་ཅིག་བློ་ལ་ཤར་ཡ་ཡོད་རེད། དེ་འདྲའི་ཤར་ཡ་ཡོད་མཁན་དེ་ལ་ཨ་ནི་སྟོང་པ་ཉིད་ཟེར་གྱི་རེད་མ་གཏོགས། དེ་འདྲའི་ཤར་ཡ་མེད་མཁན་ཅིག་ལ་སྟོང་པ་ཉིད་ཟེར་གྱི་མ་རེད་ཅེས་འགྲེལ་བཤད་ཀྱང་། ཕྱི་དེ་ངེས་ན་དེ་ཡོད་དེ། ཟེར་ཏེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱི། ཕྱི་དེ་ངེས་ན་དེ་ཡོད་དེ། འོ་དེ། ཕྱི་དེ་ཟེར་ན་ག་རེ་ཟེར་དགོས་རེད། སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་གི་ཕྱིས་སུ། རྗེས་ཐོབ་ཀྱི་གནས་སྐབས་ལ། དེ་འདྲའི་གི་ཆོས་ཅན་ཀུན་རྫོབ་དེ་ལ་ངེས་པ་སྟེར་ཐུབ་ཀྱི་ཡོད་ན། ད་གིན་མཉམ་བཞག་གི་སྐབས་སུ་སྟོང་ཉིད་བསྒོམ་པ་དེ་མེད་དགག་སྟོང་སང་ཡིན་པ་དེ་སྟོང་ཉིད་ངོ་མ་ཆགས་ཡོད་རེད། གོ་སོང་ང་། དེ་འདྲ་ཡིན་ཙང་ད་གིན་སྟོང་ཉིད་ངོ་མ་རྟོགས་ཡག་དེ་གི་སྟོང་ཉིད་རྟོགས་ཡག་དེ། ཤེས་བྱ་ལ་མེད་པ་རྟོགས་པ་མ་རེད། རང་དབང་གིས་མེད་པ་རྟོགས་པ་རེད། རང་དབང་གིས་མེད་པ་དེ་གི་མེད་པ་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། སྟོང་ཉིད་རྟོགས་པའི་རྗེས་སུ་རྗེས་ཐོབ་ཀྱི་གནས་སྐབས་ལ་ཁོ་ཡོད་པ་ལ་ངེས་པ་དྲང་གི་འདུག་བ་ལབ་སྟེ། ཕྱི་དེས། ཧ་གོ་སོང་ང་། ཕྱི་དེས་སྟོང་ཉིད་རྟོགས་པའི་མཉམ་བཞག་གི་ཕྱི་དེ། ཕྱི་དེ་རྗེས་སུ། དེ་ཟེར་དུས་ག་རེ། ཆོས་ཅན་དེ་རང་བཞིན་གྱིས་མེད་པ་སྒོམ་བསྡད་ཡག་གི་ཆོས་ཅན་དེ་ངེས་ན་ཟེར་དུས། ཚད་མས་ངེས་པ་དྲང་ཐུབ་ན། དེ་ཡོད་དེ་ཟེར་དུས་དེ་འདྲའི་གི་ཆོས་ཅན་དེ་ཡོད་པའི་རྟགས་རེད། ཆོས་ཅན་དེ་ཨ་ནི་ཡོད་རེད་ལབ་རེད། བྱས་ཙང་ཀ་རང་བཞིན་གྱིས་མེད་པའི་དོན་དག་དེ་མེད་པའི་དོན་མ་རེད། རང་བཞིན་གྱིས་མེད་པའི་དོན་དག་དེ་ཡོད་པའི་དོན་རེད་དེ་གསུངས་ཡོད་སོང་ང་། ཕྱི་དེ་ངེས་ན་དེ་ཡོད་དེ། ད་དོན་དག་མདོར་བསྡུས་ན་མཉམ་བཞག་གི་གཟིགས་ངོ་ལ་སྟོང་ཕྱོགས། མཉམ་བཞག་གི་རྗེས་སུ་རྗེས་ཐོབ་ཀྱི་གནས་སྐབས་ལ་སྣང་ཕྱོགས། འོ་དེ་རེད། སྟོང་ཕྱོགས་སྣང་ཕྱོགས་གཉིས་གཅིག་གིས་གཅིག་ལ་ཕན་ཐོགས་པ་རེད། སྟོང་པ་བསྒོམས་པས་སྣང་བ་ལ་ཕན་མ་ཐོགས། སྣང་བས་སྟོང་པ་ལ་ཕན་མ་ཐོགས་ན། སྣང་སྟོང་ཨ་ནི་ག་རེ་ཟེར་དགོས་རེད་ད། ཁ་བྲལ་བ། སྣང་སྟོང་ཟུང་འཇུག་ཟེར་མཁན་དེ་ཆགས་ཀྱི་ཡོད་མ་རེད། སྣང་སྟོང་ཨ་ནི་བས། སྣང་སྟོང་ངོ་བོ་ཐ་དད་ཆགས་ཀྱི་ཡོད་རེད། དེ་འདྲས་མ་ཡིན་པ་ཅིག་དགོས་རེད་གསུངས། ཕྱི་དེ་ངེས་ན་དེ་ཡོད་དེ། ད་གཞི་ནས་འདིར་ཏེ། མེད་ན་ཀུན་རྫོབ་མེད་པ་ཉིད། ད་དེ་ཞེ་པོ་རེད་དོ། ཐ་སྙད་ཚད་གྲུབ། རྗེ་རིན་པོ་ཆེ་གིས་གསུང་ཡ། མེད་ན་ཟེར་ག་རེ། མཉམ་བཞག་གི་སྐབས་སུ་སྟོང་པ་ཉིད་བསྒོམ་པ་ཡིན་བསམ། ཐ་སྙད་དུ་མེད་པའི་རང་བཞིན་མེད་པ་འདི་འདྲའི་ཅིག་ལ་བསམ་བློ་བཏང་ན། དེའི་ཕྱིས་སུ་རྗེས་ཐོབ་ཀྱི་སྐབས་སུ་ལ་ཨ་ནི་ཡོད་པ་ལ་ངེས་པ་དྲན་ཐུབ་ཀྱི་མ་རེད། ཤེས་བྱ་ལ་ཡོད་པར་ངེས་པ་དྲན་ཐུབ་ཀྱི་མ་རེད། དེ་འདྲའི་དྲན་མ་ཐུབ་མཁན་གྱི་རིགས་དེ་ལ་མེད་ན་ལབ། ད་མེད་ན་ཟེར་དུས་ག་རེ། མཉམ་བཞག་གི་རྗེས་སུ་རྗེས་ཐོབ་ཀྱི་གནས་སྐབས་ལ། རྟོག་པས་བཏགས་པ་ཙམ་གྱི་ཀུན་རྫོབ་ཙམ་དུ་ཡོད་པ་ལ་ངེས་པ་འདྲེན་ཐུབ་ཀྱི་མེད་ན། ཀུན་རྫོབ་མེད་པ་ཉིད་ཟེར་དུས་ད་ཆོས་ཅན་དེ་དོན་དམ་པ་ལ་མེད་པ་མ་ཟད་ཀུན་རྫོབ་ཏུ་ཡང་མེད་པ་ཆགས་པ་རེད་ལ། མེད་ན་ཀུན་རྫོབ་མེད་པ་ཉིད། འོ་ད་དེ་རེད་དོ། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་ཡོད་སྟངས་དེ་ཞེ་པོ་ཅིག་གསུངས་འདུག་བ། མེད་ན་ཀུན་རྫོབ་མེད་པ་ཉིད། དེ་འདྲ་ཡིན་པ་ཡིན་ཙང་ད་འདི་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་དེ་མེད་པའི་དོན་མ་རེད། ལྟོས་གྲུབ་ཀྱི་དོན་རེད། རྟོག་དང་བརྟག་པར་བྱ་བ་དག། ཡུལ་ཅན་རྟོག་པ་དང་གཅིག། བརྟག་པར་བྱ་བ་ཟེར་དུས་ཡུལ་ཅན་རྟོག་པས་བཏགས་པའི་ཆོས། ཆོས་དང་གཉིས། ཡུལ་ཅན་རྟོག་པ་དང་བརྟག་པར་བྱ་བའི་ཡུལ་གཉིས་དེ། རྟོག་དང་བརྟག་པར་བྱ་བ་དག། གཉིས་པོ་ཕན་ཚུན་བརྟེན་པ་ཡིན། དེ་གཉིས་པོ་དེ། རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་གི་སྒང་ལ་ཕན་ཚུན་ཨ་ནི་གཅིག་གིས་གཅིག་ལ་བརྟེན་ནས་ཡོད་པའི་རྟེན་འབྱུང་རེད་ལབ་པ་རེད། གཉིས་པོ་ཕན་ཚུན་བརྟེན་པ་ཡིན། གཉིས་པོ་ཕན་ཚུན་བརྟེན་པ་ཡིན། ད་ད་གིན་དཔེ་མང་པོ་ཅིག་བཀོད་ཡིན་པ། རྒྱུ་འབྲས་ཕན་ཚུན་བརྟེན་པ། བྱ་བྱེད་ཕན་ཚུན་བརྟེན་པ། རང་གཞན་ཕན་ཚུན་བརྟེན་པ། བཟང་ངན་ཕན་ཚུན་བརྟེན་པ། འོ་ད་དེ་ཚོ་མང་པོ་ཡོད་པ། གཉིས་པོ་ཕན་ཚུན་བརྟེན་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་། འོ་ད་ཐལ་འགྱུར་བའི་ལུགས་ལ་ཡང་ཆོས་ཐམས་ཅད་ཡོད་ཚད་མཐར་ཐུག་པ་དེ་ག་རེ་ཟེར་ལབ་ན། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད་ལབ་ད། དེ་འདྲ་ཡིན་ཙང་། ཇི་ལྟར་ཡོད་ཟེར་ན། ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་ཇི་ལྟར་དུ་ཡོད་ཟེར་ན། གྲགས་པ་ལ་བརྟེན་ནས་ཟེར་དུས་ཆོས་ཐམས་ཅད་རང་རང་ཞེས་བརྗོད་པའི་སྒྲ་དང་རྟོག་པ་ལ་གྲགས་པ་སྟེ་རྟོག་པས་བཏགས་པ་ཙམ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། རྣམ་པར་དཔྱད་པ་ཟེར་དུས་ཨ་ནི་བྱ་བྱེད་ལས་གསུམ་གྱི་རྣམ་གཞག། འོ་ད་དེ་གྱད་དེ་ཚང་མ། རྣམ་པར་དཔྱད་པ་ཟེར་ནས་རྣམ་གཞག་རེད། རྣམ་གཞག་རེད་སོང་། རྣམ་གཞག་ཐམས་ཅད་ཨ་ནི། ག་ས། རྟོག་པ་ལ་གྲགས་པའམ་རྟོག་པས་བཏགས་པ་ཙམ་ལ་བརྟེན་ནས་ཨ་ནི་བཞག་གི་ཡོད་རེད་ལ། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། ཨོ་ཡ། དེ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ། ཨོ་ད་ཕལ་ཆེར་དུས་ཚོད་དེ་བཞག་ན་ཡག་ས་རེད། ད་དེ་རིང་ངས་ཀྱི་དེ་བཞག་གི་ཡིན་ད། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། ད་བྱུང་ན་ཁྱེད་རང་ཚོ་དེ་དེ་རིང་གི་ཚིག་འདི་གནད་འགག་ཆེན་པོ་དེ་རྟགས་བརྒྱབ་ན་ཡག་པོ་འདུག་བ། དྲི་བ་འདི་སྒང་དེ་བཞི་དེ་བྱས་ལན་འདི་དེ་རེད་འདུག་བ། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དང་། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད་ཟེར། ད་ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་ཨ་ནི་པའི་རྟོག་པས་བཏགས་པ་ཙམ་དུ་ཡོད་སྟངས་དེ་ཨ་ནི་གསུངས་ཡོད་པ་རེད། ད་རིང་འདིར་བཞག།